སླར་ཡང་རྣམ་པ་ལྷན་རྒྱས་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་ཡས་ཡིན། ཨ་ནི་སྐར་མ་གཅིག་གཉིས་ཤིག་འདུག་ཟེར། ད་ལྟ་ང་ཚོ་འདིའི་ནང་ལོགས་ལ་བརྙན་འདི་དག་དཀའ་ངལ་འཕྲད་ཀྱི་འདུག་སྒྲ་གི་ཐོག་ནས་དཀའ་ངལ་འཕྲད་སོང་། ཨ་ནི་བཟོད་གསོལ་གནང་རོགས་གནང་ཟེར་ཞུ་ཡས་ཡིན། ད་ལྟ་འདི་ངས་རྣམ་པ་ཚོ་ལ་དེ་འདྲ་འཛིན་གྲྭ་དྲུག་པའི་ཨ་བ་ཚོ་ལ་འགྲེལ་བཤད་ཞུ་ཡས་དེ་དེའི་སྐོར་ལ་ཞུས་བསྡད་ཡོད། དེ་འདྲ་ང་ཚོ་འགྲེལ་བཤད་ཞུ་རོགས་བ། དེ་ང་ཚོ་འཛིན་གྲྭ་དྲུག་པའི་གི་ཨ་ནི་ལྷག་བཅས་དེ་སློབ་ཚན་སྔོན་ཡོད་ཟེར་ན་དངོས་གཞི་དེ་ཡིན་ཟེར་སློབ་ཚན་འགྲོ་ཡས་དེ། ཨ་ནི་དེ་ལ་དེ་རིང་ལྷག་བཅས་ཀྱི་འགྲོ་ཡས་ཀྱི་སློབ་ཚན་ཁྲིད་རིམ་གྱི་རིམ་པ་འདུག་ཟེར་ནས་འགྲོ་ཡས་ཡིན། དང་པོ་ང་ཚོ་བསྐྱར་བཤད་ཕྱིན། བསྐྱར་བཤད་དེ་ཕྱིན་ཚར་བའི་རྗེས་ལ་ཨ་ནི་ང་ཚོ་ལྷག་བཅས། དོན་ཚན་ཁ་པ་དེ་ལྷག་བཅས་དེ་ཕྱིན། ལྷག་བཅས་ཀྱི་ནང་ལོགས་ནས་ང་ཚོ་ག་རེ་ག་རེ་འགྲོ་གི་ཡིན་པ་ཟེར་ན། ལྷག་བཅས་ཀྱི་ནང་ལོགས་ནས་དང་པོ་དེ་ང་ཚོ་ག་རེ་ལྷག་བཅས་ཀྱི་དགོས་དོན་དུ་འགྲོ་ཡ་ཡིན་ད། དེ་རྒྱུ་གོང་དུ་ཞུ་བ་ཞིག་སོང་རེད། ད་ལྟ་ཁྱེད་རང་ཚོ་གི་དེ་འདྲ་དེ་ཟུར་དུ་མཆན་རྒྱག་གི་ན་དེ་རིང་ལྷག་བཅས་སྐབས་སུ་སྐད་ཆ་ག་རེ་བཤད་ཀྱི་འདུག་དུས་ཚོད་ཁྱེད་ཚོ་དེ་འདྲ་མགྱོགས་པོ་མགྱོགས་པོ་མཆན་འབྲི་གི་ན་འབྲི་ཐུབ་ཡ་ཡོད་རེད། སྐད་ཆ་དང་པོ་དེ་ང་ཚོ་ག་རེ་འགྲོ་གི་ཡིན་པ་ཞུ་ཟིན་ནས་ང་ཚོ་ལྷག་བཅས་ཀྱི་དགོས་དོན་དུ་འགྲོ་ཡ་ཡིན། དེ་ནས་རིམ་པ་གཉིས་པ་དེ་ང་ཚོ་ག་རེ་འགྲོ་གི་རེད་ཟེར་དུས་ལྷག་བཅས་ཀྱི་རྩ་བ་དེ་འགྲོ་གི་རེད། དབྱངས་ཅན་གྲུབ་པའི་རྡོ་རྗེ། དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་ཨ་ནི་ག་རེ་ལྷག་བཅས་ཀྱི་རྩ་བ་ག་འདྲས་ཅིག་གསུངས་འདུག་རྩ་བ་དེ་ཕྱིན། དེའི་རྗེས་ལ་ང་ཚོ་ཨ་ནི་ལྷག་བཅས་ཀྱི་ཕྲད་ག་རེ་ག་རེ་འདུག་ཕྲད་དེ་ཕྱིན། དེའི་རྗེས་ལ་ཨ་ནི་ལྷག་བཅས་ཀྱི་ཨ་ནི་རྗེས་འཇུག་ག་རེ་གི་རྗེས་ལ་ཕྲད་ག་རེ་ཐུག་དགོས་ཡོད་མེད་སྒྲ་སྦྱོར་དེ། དེའི་རྗེས་ལ་དེ་འདྲས་ཀྱི་ཨ་ནི་ལྷག་བཅས་ཀྱི་ཨ་ནི་ཕྲད་དེ་ཚོ་དོན་གྱི་ཆ་ནས་ག་བ་ག་བ་བེད་སྤྱོད་གཏང་གི་འདུག་དོན་སྦྱོར་དེ་བྱས། ཨ་ནི་དེ་ནས་ང་ཚོ་ག་རེ་དཔེར་བརྗོད་བཀོད་འགྲོ་ཡིན་ད། བྱས་ཙང་ད་རིང་གི་ང་ཚོའི་སློབ་ཚན་གྱི་ཁྲིད་རིམ་གྱི་རིམ་པ་དེ་འདུག་ཟིན། བྱས་དེའི་གི་དེ་འདྲ་ས་སྨྱུག་དམར་པོས་བྲིས་བཞག་པ་དེ་ཁྱེད་རང་ཚོ་གི་མགྱོགས་པོ་མགྱོགས་པོ་བཤུ་ཐུབ་ཀྱི་རེད། བྱས་དེ་གཅིག་བཤུས་ནས་ཨ་ནི་ང་ཚོ་ཚར་རིམ་བཞིན་དུ་འདུག་སེ་ཚར་འགྲོ་འདུག་ཚར་འགྲོ་ཟིན། ངས་དེ་འདྲ་དེའི་སྒང་ལ་རྟགས་རྒྱག་གིན་འགྲོ་གི་རེད། ཨ་ནི་ཁྱེད་རང་ཚོ་མཉམ་དུ་མཉམ་དུ་ཕེབས་ཤོག་ཨ། ཨ་ནི་ང་ཚོ་ག་བ་སླེབས་ཀྱི་འདུག་མཉམ་དུ་མཉམ་དུ་འགྲོ་གི་རེད་བ། ཡ། ད་འདུག་ཟིན་ནས་དེ་རིང་ང་ཚོ་དང་པོ་དེ་བསྐྱར་བཤད་དེ་ཡིན་ད། བསྐྱར་བཤད་དེ་ང་ཚོ་བདུན་ཕྲག་གོང་སྔོན་མ་འདི་ལ་རྣམ་པ་ཚོས་དྲན་གྱི་ཡོད་ཀྱི་རེད། ང་ཚོ་ག་རེ་ཕྱིན་པ་དེ། དེ་གི་གོང་དུ་ངས་ཁྱུག་ཙམ་ཅིག་ཞུས་ཡིན་རེད་བ། སློབ་ཚན་དེ་ང་ཚོ་མིང་དེ་ང་ཚོ་ལ་བདུན་ཕྲག་སྔོན་མ་འདི་ལ་ག་རེ་ཕྱིན་པ་དྲན་གྱི་འདུག་དགོངས་པ་བཞེས་དང་། ཨོ་བདུན་ཕྲག་སྔོན་མ་འདི་ལ་ང་ཚོ་ག་རེ་ཕྱིན་པ་ཟེར་ནས་རྒྱན་སྡུད་ཕྱིན་པ། ཨོ་བདུན་ཕྲག་སྔོན་མ་འདི་ལ་ང་ཚོ་ག་རེ་རྒྱན་སྡུད་ཕྱིན་རེད། བདུན་ཕྲག་སྔོན་མ་འདི་ལ་ང་ཚོ་ག་རེ་རྒྱན་སྡུད་ཕྱིན་རེད། རྒྱན་ཨ་ནི་སྡུད་དེ་ཕྱིན་རེད། ཨོ་འདི་སྐབས་དུས་ལ་ང་ཚོ་ག་རེ་ཕྱིན་པ་ཟེར་ནས་རྒྱན་འདི་ལ་གནད་འགག་གཉིས་ཕྱིན་པ། མཐུན་པའི་རྒྱན་གཅིག་དང་། མཐུན་པའི་རྒྱན་དང་ཨ་ནི་ང་ཚོ་གཉིས་པ་དེ་ག་རེ་ཕྱིན་པ་ཟེར་མི་མཐུན་པའི་རྒྱན་ཕྱིན་པ། མཐུན་པའི་རྒྱན་དང་མི་མཐུན་པའི་རྒྱན་ཕྱིན་རེད། སྡུད་པ་དེ་ལ་ནང་གསེས་དབྱེ་བ་ཡོད་མ་རེད། སྡུད་པ་ད་ག་རང་རེད། ང་ཚོ་སྡུད་པ་དེ་ཕྱིན་པ། ཨོ་མཐུན་པ་ཟེར་དུས་ཕྱིན་ནས་ང་ཚོ་ག་རེ་ཡིན་པ་ཟེར་དུས་ཕྱིན་ནས་དོན་སྔ་ཕྱི་གཉིས། ཡང་མིན་ན་ཚིག་སྔ་ཕྱི་གཉིས་མཐུན་གྱི་འདུག་ན་དེ་ལ་མཐུན་པའི་རྒྱན་ཞུ་གི་ཡོད། ཨ་ནི་ཕྲད་དེ་ག་རེ་ཡིན་དགོས་རེད་ཟེར་ན་ཀྱང་ཡང་འང་གསུམ་ཡིན་དགོས་ཀྱི་རེད། ད་ཕྲད་དེ་ཡང་མིན་ན་ཀྱང་ཡོད་དགོས་ཀྱི་རེད། ཡང་མིན་ན་ག་རེ་འང་ཡོད་དགོས་ཀྱི་རེད། ཡང་མིན་ན་ཨ་ནི་ག་རེ་ཡོད་དགོས་རེད་ཟེར་ན་ཡང་ཡིན་དགོས་རེད། ཨོ་དེ་ཚོ་གསུམ་གང་རུང་ཡིན་དགོས། ཕྲད་དེ་ཚོ་གསུམ་བྱས། ཨ་ནི་ཕྲད་དེ་ཚོ་གསུམ་དེ་གི་དོན་དག་ག་བ་སྟོན་དགོས་ཟེར་ན་མཐུན་པའི་རྒྱན་གཅིག་དང་མི་མཐུན་པའི་རྒྱན་གཅིག་སྟོན་གྱི་རེད་ཟེར། བྱས་ཙང་ང་ཚོ་མཐུན་པའི་རྒྱན་ཟེར་དུས་ཟེར་ནས་ག་འདྲ་ཡིན་པ་ཟེར་དུས་ཟེར་ནས་ཨ་ནི་ང་དཔེ་བྱས་ན་ང་ཚོས་ཚིག་སྔ་ཕྱི་གཉིས་མཐུན། ཡང་མིན་ན་དོན་སྔ་ཕྱི་གཉིས་མཐུན། དཔེ་བྱས་ན་ཚིག་སྔ་ཕྱི་གཉིས་མཐུན་པ་ཟེར་དུས་ཁ་སང་ང་ཚོས་དཔེར་བརྗོད་ག་རེ་བཞག་ཡིན་པ་ཟེར་དུས་མཛེས་ཀྱང་མཛེས། ལེགས་ཀྱང་ལེགས་ཁ་སང་བཞག་ཡིན་པ། ཨོ་དེ་བྱས་ཙང་ཨོ་དེ་ཚོ་ང་ཚོ་ག་རེ། ཚིག་དང་པོ་དེ་ཡང་མཛེས་རེད། ཚིག་ཕྱི་མ་དེ་ཡང་མཛེས་རེད། དེ་བར་དེ་ལ་ཕྲད་ཀྱང་ཅིག་ཡོད་རེད། མཛེས་ཀྱང་མཛེས་ཟེར་ཚིག་སྔ་ཕྱི་གཉིས་མཐུན་པ་སོང་ན་མཐུན་པའི་རྒྱན། ད་མི་མཐུན་པའི་རྒྱན་དེ་ཁ་སང་ང་ཚོ་ག་རེ་འགྲེལ་བཤད་ཞུས་ཡིན་པ་ཟེར་དུས་ཚིག་སྔ་ཕྱིའམ་དོན་སྔ་ཕྱི་གཉིས། དོན་དག་སྔ་ཕྱི་གཉིས་མཐུན་གྱི་མི་འདུག་ན་དེ་ལ་མི་མཐུན་པའི་རྒྱན་ཡིན། ང་ཚོ་ཁ་སང་ག་རེ་ཞུས་ཟིན་པ་རེད་བ། དཔེར་བརྗོད་ཅིག་བཀོད་ཞིག་དང་གལ་སྲིད་གསུངས་པ་འདྲ་བོ་བྱས་ན་དཔེར་བརྗོད་དེ་འདྲ་ཟེར་རེད། ད་དཔེ་བྱས་ན་གཟུགས་མཛེས་ཀྱང་སྤྱོད་པ་ངན། གཟུགས་ད་མཛེས་པོ་ཞེ་པོ་འདུག་སྟེ་སྤྱོད་པ་ངན་པ་འདུག་ཟེར་དུས་ཟེར་ནས་ག་རེ་གཟུགས་མཛེས་དེ་སྒྲུབ་ཕྱོགས་ཀྱི་སྐད་ཆ་ཅིག་ཡིན་ན། བཟང་ཕྱོགས་ཀྱི་སྐད་ཆ་ཅིག་ཡིན་ན། ཨ་ནི་ག་རེ་སྤྱོད་པ་ངན་པོ་ཟེར་དེ་ཁོ་དགག་ཕྱོགས་ཀྱི་སྐད་ཆ་ཅིག་རེད། ངན་ཕྱོགས་ཀྱི་སྐད་ཆ་ཅིག་རེད་དོ། བྱས་ཙང་ཚིག་སྔ་ཕྱི་དོན་སྔ་ཕྱི་གཉིས་མཐུན་གྱི་མི་འདུག་བ། མཐུན་གྱི་མེད་པ་སོང་ཙང་ང་ཚོ་མི་མཐུན་པའི་རྒྱན་ཁ་སང་ཞུས་རེད། ད་སྡུད་པ་དེ་ལ་ང་ཚོ་ཁ་སང་ག་རེ་དཔེར་བརྗོད་ག་རེ་ཞུ་དུས་ཟེར་ན་དཔེ་བྱས་ན་དེ་འདྲ་ཞིག་བཀྲ་ཤིས་ཀྱང་བོད་གཞས་སྙན་པོ་ཞིག་བཏང་སོང་། ཁ་སང་དཔེར་བརྗོད་ད་ག་རང་བཀོད་ཡིན་རེད་བ། བཀྲ་ཤིས་ཀྱང་བོད་གཞས་སྙན་པོ་ཞིག་བཏང་སོང་། བཀྲ་ཤིས་ཀྱང་བོད་གཞས་སྙན་པོ་ཞིག་བཏང་སོང་ཟེར་དུས་བཀྲ་ཤིས་ཀྱིས་བོད་གཞས་སྙན་པོ་དེ་གི་བཏང་བ་དེ་གི་རྒྱབ་ལོགས་ལ་སྐད་ཆ་ག་རེ་གཞན་དག་ཅིག་བསྡུས་བཞག་ཡོད་རེད་ཟེར་དུས་ཟེར་ནས་ཚེ་རིང་ཡིན་ན་རེད། སྒྲོལ་མ་ཡིན་ན་རེད། སུ་ཡིན་ན་རེད། མི་གཞན་དག་ཅིག་གིས་གཞས་ཅིག་བཏང་ཡོད་པ་དེ་དེ་གི་ཤུགས་ལ་ང་ཚོ་ཀྱང་ཟེར་མཁན་དེ་གི་ཤུགས་ལ་ང་ཚོ་གོ་ཡོང་གི་འདུག་བ། འོ་དེ་མི་གཞན་དག་དེ་གིས་གཞས་བཏང་སོང་ཟེར་དེ་སྐད་ཆ་དེ་ཀྱང་ཟེར་མཁན་དེ་གིས་བསྡུས་བཞག་ཡོད་རེད། བསྡུས་པ་སོང་ཙང་ང་ཚོ་ག་རེ་རེད་ཟེར་ན་ག་རེ། སྡུད་པའི་རྒྱན། བཀྲ་ཤིས་ཀྱང་གཞས་བཏང་སོང་། སྒྲོལ་མ་ཡང་སླེབས་འདུག་ཚེ་རིང་ཡང་ག་རེ་བོད་ལ་ཕྱིན་སོང་ཟེར་གྱི་རེད་བ། འོ་དེ་ཚོ་ཚང་མ་ག་རེ་ཟེར་ན་སྡུད་པའི་རྒྱན་རེད་ད། འོ་དེ་ཚོ་ང་ཚོ་བདུན་ཕྲག་སྔོན་མ་དེ་ལ་ང་ཚོ་ག་རེ་ཕྱིན་ཟིན་པའི་གི་སློབ་ཚན་དེ་རེད། བྱས་ཙང་བདུན་ཕྲག་སྔོན་མའི་གི་སློབ་ཚན་ཕྱིན་ཟིན་པ་དེ་ལ་ང་ཚོ་བསྐྱར་བཤད་ཀྱི་ཚུལ་དེ་དེ་འདྲ་ཕྱིན་ད། གལ་སྲིད་ཐུགས་མཉེས་མཁན་འདྲ་བོ་དེ་འདྲ་ཡོད་པ་འདྲ་བོ་ཞིག་ན་ད་ཡང་ཁ་སང་ང་ཚོ་ག་རེ་ར་ཕྱིན་ཡིན་ནམ་བསམ་ནས་ག་རེ་སེམས་ལ་དྲན་མཁན་ཡོད་ཟེར་ན་ཁ་སང་ང་ཚོ་སྐད་ཆའི་དུས་ཚོད་ཕྱིན་པ་རེད། བྱས་དུས་ཚོད་ཕྱིན་པ་དེ་ལ་ངས་བསྐྱར་བཤད་ཀྱི་ཚུལ་དུ་དོན་དག་རྡོག་རྡོག་སྙིང་བསྡུས་འདི་ཞུས་ཡིན་ད། འོ་ཕྲད་ག་རེ་རེད་ཟེར་ན་རྒྱན་སྡུད་ཀྱི་ནང་ལོགས་རྒྱན་སྡུད་ཀྱི་ཕྲད་དེ་ཀྱང་ཡང་འང་གསུམ་དེ་རེད། འོ་དེའི་ནང་ལོགས་དེ་ན་ང་རང་ཚོ་འཛིན་གྲྭ་དྲུག་པའི་གི་སྐབས་སུ་བབས་པ་དེ་ལ་མཐུན་པའི་རྒྱན་གཅིག་དང་མི་མཐུན་པའི་རྒྱན་གཅིག་དང་བསྡུས་པ་ཟེར་ནས་དོན་དག་ག་རེ་གསུམ་འགྲེལ་བཤད་སྐྱོན་དགོས་རེད། བྱས་ཙང་དོན་དག་གསུམ་པོ་དེ་གི་འགྲེལ་བཤད་འདུག་ཟེར་ནས་ངག་ཐོག་ནས་དེ་ནས་དཔེར་བརྗོད་ཞུ་བ་དེ་ང་ཚོ་འཐུས་པ་བྱེད་ཀྱིན་ད། ཡ། ད་འདི་ངས་ཁ་ཚིག་བདུན་ཕྲག་སྔོན་མ་དེ་ལ་སློབ་ཚན་ཕྱིན་ཚར་བ་དེ་གི་བསྐྱར་བཤད་དེ་ཡིན་ད། བསྐྱར་བཤད་འདུག་གྲུབ་པ་བྱས། ད་དེ་རིང་ང་ཚོ་ག་རེ་འགྲོ་དགོས་པ་ཞུ་ཟེར་ནས་ལྷག་བཅས་འགྲོ་གི་ཡིན་ད། ལྷག་བཅས། དེ་ནས་ལྷག་བཅས་དོན་ཚན་དེ་ཚོ་འགྲོ་གི་ཡིན་ད། ད་དེ་རིང་ང་ཚོ་ལྷག་བཅས་འགྲོ་ཡིན་ད། ཡ། གྲོགས་པོ་ཚོ། ལྷག་བཅས་ཟེར་ན་ག་རེ་ཟེར་དགོས་ཟེར་རེད། ལྷག་བཅས་ཟེར་ན་ག་རེ་ཟེར་དགོས་ཟེར་རེད། ཡ་ཁྱེད་རང་ཚོ་དྲན་གྱི་འདུག་གས། ལ་ལ་བཏགས་ལྷ་ག་ལྷག། བའོ་ཅ་ས་བཅས་འདུག་ཨ། དེ་ལྷག་བཅས་ཟེར་ན་ག་རེ་ཟེར་དགོས་ཟེར་རེད། དོགས་པ་ག་རེ་ཟ་གི་འདུག་ཁྱེད་རང་ཚོ། དེ་ནང་ཚིག་གཉིས་འདུག་ཨ། ཚིག་གཉིས་འདུས་ཤོད་རེད། ལྷག་ཟེར་བྱེད་དང་བཅས་ཟེར་བྱེད་རེད་བ། འོ་དེ་གི་ཚིག་དེ་གཉིས་ག་རེ་ཡིན་ཟེར་རེད། འོ། ད་གཅིག་བྱས་ན་ཁྱེད་ཚོ་བསམ་བློ་དྲན་དགོས་རེད། ལ་ལ་བཏགས་ལྷ་ག་ལྷག་ཟེར་བྱས་ནས་ཁོ་ལས་ཡང་ང་སློབ་སྦྱོང་ལྷག་པ་ཡོད་ཞེས་འགྲོ་ཕྱིར་བ། འོ་ང་ལས་ཡང་ཁོ་སྤྱོད་པ་ལྷག་པ་འདུག་ཟེར་གི་ལྷག་དེ་ཡང་འདི་ག་རེད། དག་ཆ་ད་ག་རང་རེད། ད་ལྟ་སྐབས་སུ་བབས་པ་འདི་ག་ལྷག་པ་ཟེར་འདི་གི་མ་རེད། ད་ལྟ་འདིའི་སྐབས་སུ་ག་ལྷག་པ་མ་ཡིན་པ་ག་རེ་ལྷག་མ་ཟེར་བྱོས་རེད་བ། འོ་ཁ་ལག་ཟས་ཚར་བའི་གི་རྗེས་ལ་ལྷག་མ་ལྷག་བསྡད་ཀྱི་འདུག་ཟེར་བྱོས་རེད། འཕྲོས་ཟེར་བྱོས་རེད་བ། འོ་འདི་གི་དོན་དག་དེར་ད་ལྷག་ཟེར་བྱོས་རེད་བ། འོ་ལས་ཀ་བྱེད་འཕྲོ་ལ་ལྷག་སོང་ཟེར་བྱོས་རེད་བ། གཟུགས་པོ་བཀྲུ་ཡས་ལྷག་སོང་། ཁ་ལག་ཟ་ཡས་ལྷག་སོང་། ལྟད་མོ་ལྟ་ཡས་ལྷག་སོང་ཟེར་བྱོས་རེད་བ། འོ་འདི་གི་ལྷག་དེ་ལ་ལ་བཏགས་ལྷ་ག་ལྷག་ད་འདི་དེ་ལྷག་མ་ཟེར་གི་ལྷག་དེ་རེད་ད། ད་འདི་ནང་ལོགས་ག་རེ། བའོ་ཅ་ས་བཅས་སླེབས་དུས་ཟེར་ནས་ག་རེ། ཡོད་པ། ཡང་མིན་ན་མཉམ་དུ། ཟེར་བྱོས་རེད་བ། འོ་དེ་དེ་གི་དོན་རེད་ད། ཡོད་པའམ། མཉམ་ཟེར་བྱེད་དང་མཉམ་དུ་ཟེར་དེའི་དོན་རེད། ལྷག་མ་མཉམ་དུ་ཡོད་པ། ཡང་མིན་ན་ལྷག་པ་ལྷག་མ་ཡོད་པ། ལྷག་མ་དང་བཅས་པ་ཟེར། འོ་དེ་གོ་བ་དེ་རེད་ད། ལྷག་ཟེར་དེ་གི་ཚིག་དེ་རེད་ད། བྱས་ཙང་ཚིག་ཁོ་རང་གི་དོན་དག་དེ་ཤེས་སོང་ན་ལྷག་ཟེར་དུས་ཟེར་ནས་ལྷག་མ་ཡིན། བཅས་ཟེར་དུས་ཟེར་ནས་ཡོད་པ། ཡང་མིན་ན་མཉམ་དུ་ཡོད་པ། ཡང་མིན་ན་མཉམ་དུ་ཟེར་དེ་གོ་བ་དེ་ལེན་སོང་ན་ཨ་ནི་ང་ཚོ་དཔེར་བརྗོད་བཀོད་དུས་ཟེར་ནས་དཔེར་བརྗོད་བཀོད་ཡ་ལ་སྐུ་ངལ་འཕྲད་མ་རེད་ད། ཡ། ད་དང་པོ་ང་ཚོ། ལྷག་བཅས་ཀྱི་གོ་དོན་འདི་ཡིན་ད། ལྷག་བཅས་དེ་གོ་དོན། ད་ལྷག་བཅས་གོ་དོན་འདི། འཛིན་གྲྭའི་ནང་དུ་རྒན་ལགས་རྣམ་པ་ཚོ་གིས་སློབ་ཁྲིད་ཞུ་དུས་ཟེར་ནས་ཕྲན་བུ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 ་སྤྱིར་བཏང་ལྷག་བཅས་ཙམ་མ་ཡིན་པ་རེད། མང་པོ་ཞེ་པོ་ཅིག་ལ་ག་རེ། གོ་དོན་འདི་ཕྲན་བུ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 ་མ་འདྲ་ཙམ་མ་འདྲ་ཙམ་མ་འདྲ་ཙམ་ཡོང་གི་རེད་ད། བྱས་ཙང་ད་ལྟའི་ངས་སྐད་ཆ་བཤད་དེ་ཁྱེད་རང་ཚོ་ལྷག་བཅས་ཀྱི་དང་པོ་ང་ཚོ་གོ་དོན་འདི་ཡིན་ད། ལྷག་བཅས་ཀྱི་གོ་དོན་ཡིན་ད། ལྷག་བཅས་ཀྱི་གོ་དོན་འདི་བྱས་རེད། ང་ཚོ་སྐད་ཆ་དང་པོ་དེ་ལྷག་བཅས་ཀྱི་གོ་དོན་འདི་ཡིན་ད། ལྷག་བཅས་ཟེར་ན་ང་ཚོ་ག་འདྲ་ཅིག་ལ་ཟེར་གྱི་ཡོད་ཟེར་དེ་རེད་བ། ད་ངས་འདི་ནས་བྲིས་ད། ཆད། ཏེ། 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 ཕྲད་ཏེ་ཏེ་ཏེ། ཕྲད་ཏེ་ཏེ་ཏེ་གསུམ་ལ། བརྟེན་ནས། ཕྲད་ཏེ་ཏེ་གསུམ་ཏེ་ཏེ་གསུམ་ལ་བརྟེན་ནས། སྐབས་བབ། སྐབས་བབ་ཀྱི་བརྗོད་བྱའི། སྐབས་བབ་ཀྱི་བརྗོད་བྱའི་དོན་མ་རྫོགས་པ། སྐབས་བབ་ཀྱི་བརྗོད་བྱའི་དོན་མ་རྫོགས་པ། ལྷག་མ་ཡོད་པ། ད་སྟོན་མཁན་རྒྱབ་ཟེར་ན་འགྲིག་གི། སྟོན་པར་བྱེད་པ་ཟེར་ན་འགྲིག་གི་རེད། སྟོན་མཁན་དེ་ལ་ཟེར། དེ་ལ་ཟེར། ཟེར་ཟེར་དེ་ག་རེ་ཟེར། ལྷག་བཅས་ཟེར། ཨོ། ད་དེ་ནས་འདི་ནང་ལ་དོན་དག་གནད་འགག་བསམ་བློ་དགོངས་པ་བཞེས་དགོས་དེ་གཉིས་རང་གཉིས་རེད། དང་པོ་ཕྲད་དེ་ག་རེ་ཐུགས་ལ་ངེས་དགོས་ཀྱི་རེད། ལྷག་མ་ཡོད་མཁན་སྟོན་པར་བྱེད་མཁན་ཅིག་རེད་བ། སྟོན་པར་བྱེད་མཁན་དེ་ག་རེ་གི་ནུས་པས་ཀྱིས་སྟོན་གྱི་འདུག་ཟེར་ཏེ། ཕྲད་ཏེ་ཏེ་ཏེ་གསུམ་དེ་ཚོ་གིས་གང་ཡང་རུང་བ་ཅིག་གིས་སྟོན་དགོས་རེད། ཨོ། ཕྲད་ཏེ་ཏེ་ཏེ་གསུམ་ཏེ་ཏེ་ཏེ་གསུམ་ལ་བརྟེན་ནས་སྐབས་བབ་ཀྱི་བརྗོད་བྱའི་དོན་མ་རྫོགས་པ། མ་རྫོགས་པ་ཟེར་དུས་ཟེར་ནས་ར་ཙ་བཏགས་རྫ་ན་རོ་རྫོ་ག་ས་རྫོགས་དེ། དེ་འདྲ་ཨ་བོ་ཚོ་དོན་དག་གཉིས་རེད་ད། དོན་དག་གཉིས། ཨོ་དོན་དག་གཉིས་དེ་ལྡོག་ཕྱོགས་ལ་གོ་ཡོད་རེད། སྐབས་རེ་སྐབས་རེ་དཔེ་ཆ་བཞག་ན། ངའི་དུས་ཚོད་ཚང་མ་རྫོགས་སོང་། ངའི་ཟེར་ན་སྦ་ཁུག་ནང་གི་དངུལ་ཚང་མ་རྫོགས་སོང་ཟེར་དུས་ཟེར་རྫོགས་སོང་ཟེར་མེད་པ་ཆགས་འདུག་མེད་རེད་བ། ཨོ་ད་ལྟའི་དེའི་སྐབས་སུ་མ་རྫོགས་པ་ཟེར་དེ་འདྲའི་མ་རྫོགས་པ་ཡོད་པ་ཟེར་ལབ་དགོས་རེད། སྐབས་རེ་སྐབས་རེ་རྫོགས་པ་ཟེར་མཁན་འདི་ཚང་མ་ཚུར་ཡོད་པ་ཅིག་ལ་རྫོགས་པ་གོ་དགོས་རེད་ད། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཟེར་ལབ་ཞུ་གི་འདུག་བ། འོ་སངས་རྒྱས་བཅོམ་ལྡན་འདས་ལ་ཡོན་ཏན་ཀུན་རྫོགས། ཡོན་ཏན་ཚང་མ་ཚུར་ལྡན་ཡོད་པའི་ཆ་ནས་ཡོད་པའི་གི་ཆ་ནས་ཡོན་ཏན་ཀུན་རྫོགས་ཡོད་པ་སོང་ཙང་ག་རེ་རྫོགས་ཟེར་དུས་ཟེར་ན་ཚང་མ་ཡོད་པ་ལ་རྫོགས་ཅིག་གོ་གི་འདུག་བ། སྐབས་རེ་སྐབས་རེ་རྫོགས་དེ་ག་རེ་ཆགས་འགྲོ་འདུག་ ཚང་མ་མེད་པ་ཆགས་པ་ལ་ག་རེ་རྫོགས་ཞེས་འགྲོ་གི་འདུག་བ། ད་ལྟའི་དེའི་སྐབས་སུ་དེ་ག་རེ་རྫོགས་ཟེར་དེ་གི་ཨ་ནི་ག་རེ་སྐད་ཆ་བཤད་ཡས་དེ་ག་རེ་རྫོགས་མེད་པ་ཚར་མེད་པ། འོ། ཕྲད་ཏེ་དེ་སྟེ་གསུམ་འདི་ལ་བལྟས་ཟེར་ནས་སྐབས་བབ་ཀྱི་སྐབས་སུ་བབ་པའི་གི་བརྗོད་བྱ། བརྗོད་བྱའི་དོན་ཟེར་ན་སྐད་ཆ་བཤད་ཀྱི་དོན་དག་འདི་མ་རྫོགས་པ་ཚར་མེད་པ་ལྷག་མ་ཅིག་ཡོད་པ་སྟོན་གྱི་དེ་ལ་ང་ཚོས་ག་རེ་ལབ་ཀྱི་རེད་ཟེར་ནས་ལྷག་བཅས། ལྷག་མ་དང་བཅས་པ་ཟེར། འོ་དེ་ལྷག་བཅས་དེ་རེད་ད། བྱས་ཙང་ལྷག་བཅས་ཀྱི་གོ་དོན་དེ་ང་ཚོ་འདུག་ཞིབ་པ་བྱས། ལྷག་བཅས་གོ་དོན་དེ་ཡིན་ད། ད་ནི་ང་ཚོ་ལྷག་བཅས་ཀྱི་གོ་དོན་དེ་འདུག་སེ་ཚར་བ་བྱས། ད་རིམ་པ་གཉིས་པ་ང་ཚོ་རྩ་བའི་སྒང་ལ་འགྲོ་གི་ད། རིམ་པ་གཉིས་པ་དེ་ལྷག་བཅས་ཀྱི་རྩ་བ་དེ་ཡིན་ད། ལྷག་བཅས་ཀྱི་རྩ་བ། འོ་ལ། གྲོགས་པོ་ཚོ་ལྷག་བཅས་ཀྱི་རྩ་བ་འདི་གཉིས་ཡོད་རེད་ད། ལྷག་བཅས་ཀྱི་རྩ་བ་གཉིས། ཐོན་མི་སམ་བྷོ་ཊ་གིས་གསུངས་པའི་གི་ཨ་ནི་ག་རེ་ལྷག་བཅས་ཀྱི་རྩ་བ་གཅིག་སུམ་ཅུ་པའི་གཞུང་གི་རྩ་བ་དེ་དང་། དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་གསུངས་བཞག་པའི་རྩ་བ་གཅིག་དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེ་དེ་དུས་རབས་18ཀྱི་ནང་ལ་གསུངས་པ་དང་། ཐོན་མི་སམ་བྷོ་ཊ་དེ་དུས་རབས་བདུན་པའི་ནང་ལ་རེད་བ། བྱས་ཙང་ང་རང་ཚོ་འཛིན་གྲྭ་དྲུག་པའི་གི་ཨ་བ་ཚོ་གི་ལྟ་ཡ་དེ་དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེ་གི་རྩ་བ་དེ་ཡིན་པ་སོང་ཙང་། ཨ་ནི་ང་ཚོ་ལེགས་བཤད་ལྗོན་དབང་གི་རྩ་བ་དེ་རེད་ད། ད་ལེགས་བཤད་ལྗོན་དབང་རྩ་བ་གི་ནང་ལོགས་ལྷག་བཅས་དེ་ག་འདྲ་བྱས་ནས་གསུངས་འདུག་ཟེར་ང་ཚོ་ལྟ་བ་འགྲོ་བྱས་ན་དེ་འདྲ་ཟེར་རེད་ད་དེ། ཏེ། ཏེ་ཏེ་ཆེ་སྤྲིང་ད། ཏེ། དེ། ཏེ། ཏེ་དེ་སྟེ་གསུམ། ལྷག་བཅས། ཏེ་དེ་སྟེ་གསུམ་ལྷག་བཅས་ཏེ། ན་ར་ལ་ས། ན་ར་ལ་ས། ན་ར་ལ་ས་དྲག་མཐར། ན་ར་ལ་ས་དྲག་མཐར། ཏེ། ད་དེ། ག་ང་བ་མ་འ། ད་དེ་ག་ང་བ་མ་འ། དེ་ཚོ་ཚང་མ་ཚིགས་བཅད་ཡིན་པ་སོང་ཙང་ང་ཚོ་ཚིགས་བཅད་ཀྱི་མཚམས་ལ་ཉིས་ཤད་རྒྱག་དགོས་ཀྱི་རེད་ད། ཤད་གཉིས་གཉིས་རྒྱག་དགོས་རེད་ད། ད་དེ་ག་ང་བ་མ་འ། དེ་ནས། མཐའ་མེད་རྣམས་ལ་ས་སྡེ་ཐོབ་སོ། ད་རྩ་བ་འདི་རེད། ད་ང་ཚོ་དང་པོ་རྩ་བ་འདི་ངས་རགས་པ་རགས་པ་ཅིག་འགྲེལ་བཤད་ཞུ་གིན་ད། རྩ་བ་འདི་རེད་ད། རྩ་བ་འདི་དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེ་གི་རྩ་བ་རེད་ད། རྩ་བ་འདི་ཏེ་དེ་སྟེ་གསུམ་ལྷག་བཅས་ཏེ། ན་ར་ལ་ས་དྲག་མཐར་ཏེ། ད་དེ་ག་ང་བ་མ་འ། མཐའ་མེད་རྣམས་ལ་ས་སྡེ་ཐོབ་ཟེར། དེ་ནས་དང་པོ་ང་རྩ་བ་འགྲེལ་བཤད་ཞུ་གི་མེད་ད། རྩ་བ་འགྲེལ་བཤད་ཞུ་གི་མེད་ད། ང་ཚོ་དང་པོ་རྩ་བ་འདི་ཁྱེད་རང་ཚོ་ལ་རྩ་བ་འདི་རེད་ད་ཟེར་ནས་ངས་རྩ་བ་འདི་མིག་བསྟན་པ་ཙམ་ཡིན་ད། ཡ་ད་ང་ཚོ་རྩ་བ་འདི་གི་སྟེང་ནས་ང་ཚོ་ཕྲད་ངོས་འཛིན་བྱས། ཕྲད་དང་མཉམ་དུ་སྒྲ་སྦྱོར། དེ་ཚོ་གསུམ་དེ་ཚོ་གཉིས་དེ་ང་ཚོ་མཉམ་དུ་འགྲོ་གི་ད། ངས་རྩ་བ་འདི་དེ་འདྲ་ཁྱེད་རང་ཚོ་ལ་རྩ་བ་འདི་རེད་ཟེར་ངོ་སྤྲོད་ཞུས་ཚར་ཡིན་ད། རྩ་བ་འགྲེལ་བཤད་སྐྱོན་ཞུས་མེད་ད། ད་ང་ཚོ་གཉིས་པ་དོན་ཚན་གཉིས་པ་དེ་རྩ་བ་དེ་ནི་ལྷག་བཅས་ཀྱི་ཕྲད་ག་རེ་འདུག་སྒྲ་སྦྱོར་ག་རེ་འདུག་ང་ཚོ་ལྟ་གིན་ད། ང་ཚོ་དེ་སྒྲ་འདི་ང་ཚོ་འདི་ན་རེའུ་མིག་ཅིག་ནང་ཐུང་ཐུང་ཞིག་དེ་འདྲ་ཅིག་ནང་ང་རེའུ་མིག་ཅིག་ནང་བཟོ་གིན་ད། ང་ཚོ་རེའུ་མིག་དེ་ནང་ལ་བཟོ་ཡིན་ད། ང་ཚོ་འདི་ན་ཡ། ད་གྲོགས་པོ་ཚོ་དེ་སྲིད་ཨ། དང་པོ་ང་ཚོ་རྩ་བ་དེ་ངོས་འཛིན་གཅིག་པ་བྱས། ད་ང་ཚོ་ཕྲད་ངོས་འཛིན་བྱེད་དགོས་རེད་བ། ལྷག་བཅས་ལ་ཕྲད་ག་ཚོད་འདུག་འོ་ཟེར་ཟེར་ན། ལྷག་བཅས་ལ་ཕྲད་རྩ་བའི་ནང་ལོགས་ག་རེ་གསུང་གི་འདུག་ཟེར་ཟེར་ན་ཕྲད་གསུམ་ཡོད་གསུང་གི་འདུག་དེ། ཏེ། དེ། སྟེ། ཏ་འགྲེང་བུ་ཏེ། ད་འགྲེང་བུ་དེ། ས་ཏ་བཏགས་སྟ་འགྲེང་བུ་སྟེ། འོ་ཏེ། དེ། སྟེ། འོ་དེ་ཚོ་གསུམ་པོ་དེ་ལྷག་བཅས་ཀྱི་ཕྲད་ཡིན་སོ། ཇི་ལྟར་ང་ཚོ་ལྷག་བཅས་ཀྱི་ཕྲད་ངོས་འཛིན་བྱེད་ག་འགྲོ་དུས་ཟེར་ན་ལྷག་བཅས་ཀྱི་ཕྲད་དེ་ག་རེ་ཟེར་ན། ཨ་ནི་ག་ཏ་འགྲེང་བུ་ཏེ། ཨ་ནི་ད་འགྲེང་བུ་དེ། ས་ཏ་བཏགས་སྟ་འགྲེང་བུ་སྟེ། དེ་ཚོ་གསུམ་རེད་ད། ལྷག་བཅས་ཀྱི་ཕྲད་དེ་ཚོ་གསུམ་འདུག་འགྲིག་པ་བྱེད་རོགས། ཡ། ད་ང་ཚོ་འདི་ནང་ལོགས་ག་རེ། རྗེས། འདི་ཕྲད་དེ་ཡིན་ད། ཕྲད། རྗེས་འཇུག་དང་། རྗེས་འཇུག་དང་ཕྲད་དེ་ཡིན་ད། ཡ། ད་ང་ཚོ་ལྷག་བཅས་ཀྱི་ཕྲད་དེ་ག་རེ་རིམ་པ་ཟེར་ཟེར་ནས་ཏེ། དེ། སྟེ་གསུམ་པོ་དེ་ཚོ་གསུམ་པོ་དེ་བྱེད་རོགས། ཕྲད་དེ་བྱེད་རོགས། ད་ཕྲད་དེ་ཚོ་གསུམ་པོ་འདི། ལྷག་བཅས་དེ་ང་ཚོ་ག་རེ་ཡིན་པ་ཟེར་ན་རྗེས་འཇུག་ལ་ལྟོས་པའི་གི་ཕྲད་རྣམ་དབྱེ་དང་བཅས་པའི་ཁོངས་གཏོགས་ཡིན་པ། ཡིན་པ་སོང་ཙང་ལྷག་བཅས་དེ་གི་ཕྲད་དེ་ག་དུས་ན་གི་རྗེས་འཇུག་ལ་ལྟོས་དགོས་གོ་ཞེས། འོ་ཏ་འགྲེང་བུ་ཏེ་དེ་སོ་སོ་འདོད་པ་ཡོད་ས་ལ་རྒྱག་ཡ་ཡོད་མ་རེད། ད་འགྲེང་བུ་དེ་དེ་འདོད་པ་ཡོད་ས་ལ་རྒྱག་ཡ་ཡོད་མ་རེད། རྗེས་འཇུག་ལ་ག་རེ་ཟེར་གིན་ཟེར་གིན་ལ་སྐྱོན་དགོས་གོ་སོང་ཙང་ཨ་ནི་ང་ཚོ་ག་རེ་སྒྲ་སྦྱོར་ཞིག་ཏུ་འགྲོ་དགོས་གོ་རོ། བྱས་ཙང་ང་ཚོ་ག་རིམ་པ་གཉིས་པ་སྒྲ་སྦྱོར་དེ་རེད་ད། དེ་འདྲས་ཀྱི་ལྷག་བཅས་ཀྱི་ཕྲད་ཏེ་དེ་སྟེ་གསུམ་པོ་འདི། དེ་ཚོ་གསུམ་གྱི་མིང་ལ་ག་རེ་ལབ་ཀྱི་རེད་ཟེར་ན་ལྷག་བཅས་ཟེར་ལབ་ཀྱི་རེད་ཟེར་ལབ་རེད། ཅེས་སོང་ལྷག་བཅས་ཟེར་ལབ་ཀྱི་རེད། ཏེ་དེ་སྟེ་གསུམ་ཟེར་ལབ་པ་དང་ལྷག་བཅས་ཀྱི་ཕྲད་བསྟན་པ་རེད། ཕྲད་བསྟན་པ་མཉམ་དུ་ཕྲད་ཀྱི་གྲངས་བསྟན་པ་རེད། གྲངས་ལྷག་བཅས་ཀྱི་ཕྲད་དེ་ཨ་ནི་ག་རེ་གསུམ་ལས་མང་བ་མེད། གསུམ་ལས་ཉུང་བ་མེད། ལྷག་བཅས་ཀྱི་ཕྲད་དེ་གསུམ་ལ་ངེས་ཀྱི་ཡོད་ཟེར་ལབ་རོ། ཨོ་ཁེ། ད་དེ་ཚོ་གསུམ་པོ་དེ་ཨ་ནི་མིང་ལ་ག་རེ་ཟེར་གྱི་ཡོད་ཟེར་ན་ལྷག་བཅས་ཟེར་གྱི་ཡོད་རོ། ཨོ་ལྷག་མ་དང་བཅས་པ་སྟོན་གྱི་ཟེར་གྱི་ཡོད། ད་རིམ་པ་ དང་པོ་དེའི་རྩ་བ་དང་པོ་དེ་འབྲི་དགོས་ཡ་ཅིག་དེའི་ཕྲད་ཀྱི་གྲངས་བསྟན་པ་རེད། མིང་བསྟན་པ་རེད། ད་དེ་ནས་རིམ་པ་གཉིས་པ་ཞིག་འདུག་བ། རིམ་པ་གཉིས་པ་དེ་ནང་ལོགས་ང་ཚོ་ག་རེ་བསྟན་གྱི་རེད་ཟེར་དུས་བྱས་ནས། སྒྲ་སྦྱོར་བསྟན་ཡོང་གི་རེད། སྒྲ་སྦྱོར། དེ་འདྲས་ཀྱི་ཏེ་དེ་ཏེ་གསུམ་པོ་དེའི་རྗེས་འཇུག་ག་རེ་གི་རྗེས་ལ་ག་རེ་རྒྱག་དགོས་རེད་ཟེར་གྱི་རེད། འོ་ད་དེ་སྒྲ་སྦྱོར་དེ་རེད་ད། བྱས་ཙང་དེ་ནང་ལོགས་སྒྲ་སྦྱོར་ག་རེ་བསྟན་དགོས་ཟེར་དུས་ན་ར་ལ་ས་དྲག་ཟེར་ལབ་ར། དྲག་ཟེར་དུས་ད་ཡང་འཇུག་ཡོད་མཁན་དེ་རེད་ད། འོ། རྗེས་འཇུག་ན་ར་ལ་དེ་ནི་ད་དྲག་ད་དེ་ད། རྗེས་འཇུག་རྗེས་འཇུག་ན་ར་ལ་ས་བྱས་འདི་ག་ལ་ད་དྲག་དུས་ཚོད་འདུག་ན། རྗེས་འཇུག་ན་ར་ལ་ས་བྱས་འདི་བྱས་ལ་ད་དྲག་འདུག་ན། ད་དྲག་ཟེར་ན་ད་ཡང་འཇུག་རེད་བ། དུས་ཚོད་འདུག་ན་ཨ་ནི་ཕྲད་ག་རེ་རྒྱག་དགོས་རེད་ཟེར་དུས་བྱས་ནས་ཏ་འགྲེང་བུ་ཏེ་དེ་རྒྱབ་ཤོག་ཟེར་ལ་རེད། དུས་ཚོད་ལ་ཕྲད་ག་རེ་རྒྱག་དགོས་རེད་ཟེར་ན་ཏ་འགྲེང་བུ་ཏེ། དཔེར་བརྗོད་ཅིག་ཁྱེར་ཤོག་དང་གསུངས་པ་འདྲ་བྱས་ནས་ངས་ཁྱེད་རང་ཚོ་ལ་དཔེར་བརྗོད་ཅིག་བཀོད་པ་འདྲ་བྱས་ནས། དཔེར་བརྗོད་དཔེ་བྱས་ན་འདིའི་ནང་ལོགས་ང་ཚོ་ར་དེ་ལ་དཔེར་བརྗོད་བཀོད་དགོས་རེད་ཟེར་ན་ཤར་ཏེ། ཤར་ར་ཤར། རྗེས་འཇུག་ར་རེད་བ། འདི་རྗེས་ལ་ག་རེ་རྒྱག་དགོས་རེད། ཏ་འགྲེང་བུ་ཏེ། ཤར་ཏེ་ཞེས་སྐད་ཆ་དང་པོ་ཕྱེད་ཀ་བཞག་བྱས་དེ་རེད་བ། དཔེ་བྱས་ན་ང་ཚོས་འདིའི་ནང་ལོགས་ག་རེ་ས་འདྲ་པོ་རྒྱག་བྱས་ན་ས་འདྲ་པོ་ཞིག་རྒྱག་གི་ན། ལས། ལས་ས་ལས། ཨ་ནི་ཏ་འགྲེང་བུ་ཏེ། ལས་ཏེ་ཟེར་རུ་བྱེད་རོགས། འོ་དེ་འདྲས་བྱེད་ལ། དེ་འདྲས་བྱེད་ལ་ང་ཚོ་ག་རེ་ལབ་ཀྱི་རེད་ཟེར་དུས་ཟེར་ནས་སྒྲ་སྦྱོར་ཞུ་གི་རེད་ད། སྒྲ་སྦྱོར། འོ་དེ་ཚོ་ཚང་མ་སྒྲ་སྦྱོར་གྱི་དཔེ་བརྗོད་རེད། དེ་གི་དོན་དག་གང་སྟོན་ཐུབ་ཡ་མ་རེད། ཏ་འགྲེང་བུ་ཏེ་དེ་གི་རྗེས་ལ་སྐད་ཆ་ཅིག་ཡོད་ན། ཨ་ནི་ཁོ་དོན་དག་ག་རེ་སྟོན་གྱི་མེད་དེ་བཤད་གི་རེད། རྣམ་པ་ཚོ་ཐུགས་སྣང་གནང་གི་ཡོད་ཟེར་ན། སྒྲ་སྦྱོར་ཟེར་མཁན་དེ་ག་དུས་ཤེས་ཀྱི་རེད་ཟེར་ན། ཕྲད་དེ་གི་སྔོན་ལ་བལྟས་ཟེར་ནས་ག་རེ་ཤེས་ཀྱི་རེད། སྒྲ་སྦྱོར་ཤེས་ཀྱི་རེད། རེད་བ། ཕྲད་དེ་གི་རྗེས་ལ་མར་བལྟས་ཟེར་ནས་ཨ་ནི་ག་རེ་ཤེས་ཀྱི་རེད། དོན་སྦྱོར་ཤེས་ཀྱི་རེད། བྱས་ཙང་ད་ལྟ་དེ་ཚོ་སྒྲ་སྦྱོར་གྱི་དཔེ་བརྗོད་རེད། ཤར་ཏེ་ལས་ཏེ་ཟེར་ནས། ཕྲད་དེ་ཙམ་སྟོན་པ་མ་གཏོགས་དོན་དག་ག་རེ་སྟོན་དགོས་མིན་དེ་འདྲ་བཤད་ཐུབ་ཡ་ཡོད་མ་རེད། གལ་ཀུན་བཤད་ཐུབ་ཡ་ཡོད་མ་རེད། རེད་བ། དེ་གི་རྗེས་ལ་ཡོད་ཟེར་ན་ཕྲད་ཀྱི་སྔོན་ལ་བལྟས་ནས་སྒྲ་སྦྱོར་ཤེས། ཕྲད་ཀྱི་རྗེས་ལ་བལྟས་ནས་དོན་སྦྱོར་ཤེས་ཟེར་ལབ་རེད་བ། བྱས་ཙང་ད་ལྟ་ང་ཚོ་སྐབས་སུ་བབས་པ་དེ་སྒྲ་སྦྱོར་འགྲོ་དགོས་སོང་། ཕྲད་དེ་གི་རྗེས་ལ་ག་རེ་ག་རེ་ཡོད་མེད་དེ་ང་དཔེར་བརྗོད་བཀོད་ཀྱི་མེད་ད། ཁ་ཐུག་ཁ་ཐུག་ག་རེ་ཕྲད་གཅིག་པོ་གཅིག་བཀོད་འགྲོ་ད། བྱས་ཙང་རྗེས་འཇུག་ན་ར་ལ་བྱས་ས་བྱས་ཨ་ནི་ད་དྲག་འདུག་ན། ད་ཡང་འཇུག་འདུག་ན་ཨ་ནི་ག་རེ་ཏ་འགྲེང་བུ་ཏེ་སྐྱོན་ཤོག་གསུངས་པ་དེ་ང་ཚོ་རིམ་པ་དང་པོ་དེ་འགྲིག་པ་བྱས། ཏ་འགྲེང་བུ་ཏེ་དེ་ཁ་ཐུག་དེ་འགྲིག་པ་བྱས། ད་གཉིས་པ་དེ་ད་དེ་ཐུགས་སྣང་གནང་ཨ། རྗེས་འཇུག་ད་འདུག་ན། རྗེས་འཇུག་ད་འདུག་ན་དེའི་རྗེས་ལ་ད་འགྲེང་བུ་དེ་རྒྱབ་ཤོག་ཟེར་དུས་དེ་ལ་ཕྲད་རྗེས་འཇུག་གཅིག་རེད། ཨ་ནི་ག་རེ་ཕྲད་གཅིག་རེད། དུས་ཚོད་འདྲ་བོ་བྱས་ནས་རྗེས་འཇུག་གཅིག་གཉིས་གསུམ་བཞི་ཨ་ནི་ད་དྲག་རྗེས་འཇུག་ལྔ་འདུག་བ། ཕྲད་གཅིག་རེད་འདུག་བ། དེ་ན་རྗེས་འཇུག་གཅིག་རང་གཅིག་རེད། རྗེས་འཇུག་ད་འདུག་ན་ལ་རེད། རྗེས་འཇུག་ད་འདུག་ན་ཨ་ནི་དེ་ལ་ཕྲད་ག་རེ་རྒྱག་དགོས་རེད་ཟེར་ན་ད་འགྲེང་བུ་དེ་རྒྱབ་ཤོག་གསུངས་པ། ད་འགྲེང་བུ་དེ་ད་དེ་ཟེར་འདུག་བ། འོ་ད་བྱུང་ན་དེའི་རྗེས་ལ་ད་འགྲེང་བུ་དེ་རྒྱབ་ཤོག་ཟེར། ད་དེ་ཟེར། ད་དཔེ་ཆ་བཤད་ན་ང་ཚོས་དཔེར་བརྗོད་ཅིག་བཀོད་ཤིག་ད་གསུངས་པ་འདྲ་བོ་བྱས་ན་བོད། བོད། བོད་དེ། རེད་བ། ད་ནང་བཞིན་དཔེ་བཤད་ན་ང་ཚོ་དཔེར་བརྗོད་གཞན་དག་ཅིག་སྒྲ་སྦྱོར་གྱི་དཔེར་བརྗོད་རྒྱག་གི་ན། མ་འོག་ཆ་ན་རོ་ཆོ་ད་ཆོད། ཆོད་དེ། ཆོད་དེ། འོ་དེ་ཚོ་ཚང་མ་ག་རེ་རེད་ཟེར་དུས་ཟེར་ནས་དེ་རེད། སྒྲ་སྦྱོར་གྱི་དཔེར་བརྗོད་རེད། སྒྲ་སྦྱོར་གྱི་དཔེར་བརྗོད་རེད། སྒྲ་སྦྱོར་གྱི་དཔེར་བརྗོད་འགྲིག་པ་བྱས། ཡ། ད་དེ་ནས་ང་ཚོ་རྗེས་འཇུག་ག་རེ། ཏེ་ད་ག་ཟེར་དེ་ང་ཚོ་ཕྲད་ཏེ་ཚར་བ་བྱས། ཏེ་ཚར་བ་བྱས་རེད་བ། ད་ང་ཚོ་ག་རེ་ཟེར་ན་རྗེས་འཇུག་ག་རེ་ཟེར་ན་ག་ང་བ་མ་འ་མཐའ་མེད་འདི་འགྲོ་གིན་ད། རྗེས་འཇུག་ག་ང་བྱས་རེད་བ། ག་ང་བ་མ་འ་ཨ་ནི་མཐའ་མེད། མཐའ་མེད། མཐའ་མེད་ཟེར་དུས་རྣམ་པ་ཚོ་ངེས་ཀྱི་ཡོད་བ། མཐའ་མེད་ཟེར་དུས་ག་རེ་ཡིན་པ། མཐའ་མེད་ཟེར་དུས་ག་རེ་ཡིན་པ་ངེས་ཀྱི་འདུག་གས། འོ་མཐའ་མེད་ཟེར་དུས་ནི་ག་རེ། མཐའ་མེད་མཁན་ཟེར་དུས་ནི་རྗེས་འཇུག་མེད་མཁན་ཟེར་ལབ་པ་རེད། ད་ལྟ་དེ་རྗེས་འཇུག་ག་རེ། མེད་པ། རྗེས་འཇུག་ག་རེ། མེད་མཁན། རྗེས་འཇུག་མེད་པ། འོ་འདི་ལ་ང་ཚོ་མཐའ་མེད་ཟེར་བ། འོ་འདི་འདྲས་འདུག་ན་ཟེར། རྗེས་འཇུག་ག་ཡོད་པ། རྗེས་འཇུག་ང་ཡོད་པ། རྗེས་འཇུག་བ། རྗེས་འཇུག་མ། རྗེས་འཇུག་འ་ཡོད་པ་དང་ཨ་ནི་རྗེས་འཇུག་མེད་མཁན་བྱུང་ན་དེ་ལ་ག་རེ་རྒྱག་དགོས་ཟེར་ན་ས་བཏགས་སྟ་ཏ་འགྲེང་བུ་ཏེ་དེ་རྒྱབ་ཤོག་གསུངས་པ་རེད་བ། ས་བཏགས་སྟ་ཏ་འགྲེང་བུ་ཏེ་དེ། ད་དཔེར་བརྗོད་ཅིག་ཁྱེར་ཤོག་དང་གསུངས། དཔེ་བྱས་ན་ང་ཚོ་དཔེར་བརྗོད་ཁྱེར་ཤོག་དང་གསུངས་པ་རེད་བྱས་ན་ལ་ཞབས་ཀྱུ་ལུག་སེམས་ཅན་ལུག་རེད་བ། སུག་ལག་བཞི་བཙུགས་ནས་འགྲོ་མཁན་དེ་རེད་བ། ལུག་དེ། འོ་ལུག་སྟེ། ཏ་འགྲེང་བུ་ཏེ་རྒྱག་རེད། ད་ག་ནང་བཞིན་གྱི་དཔེ་བྱས་ན་ང་ཚོས་ཀྱི་འདི་འདྲ་བོ་བྱས་ན་ག་རེ་ནང་། ང་ལ་རྒྱག་གི་ན་ནང་སྟེ། ས་བཏགས་སྟ་ཏ་འགྲེང་བུ་ཏེ། ནང་སྟེ། ད་ག་ནང་བཞིན་གྱི་དཔེ་བྱས་ན་ང་ཚོས་ཀྱི་རྗེས་འཇུག་ཡོད་མཁན་བྱས་ན་དཔེ་བྱས་ན་ཟླ་འོག་ག་དགའ། དགའ་སྟེ། ཟེར་འགྲོ། དགའ་སྟེ། རྗེས་འཇུག་མེད་མཁན་ཁྱེར་ཤོག་དང་སེང་གེ་བྱས་ན་ས། ས་གཞི་རེད་བ། ང་ཚོ་ས་ཆ་དེ་དག་ང་ཚོ་དགོན་པ་དེ་ས་སྟེ། འོ་ད་འདི་ཚོ་སྒྲ་སྦྱོར་རེད་ཡ། ད་རྣམ་པ་དེ་གཟིགས་ཤོག་ཨ། དེ་ན་ང་ཚོ་འདིའི་ནང་ལ་སྐད་ཆ་བཤད་དེ་དོན་དག་ག་རེ་ཕྱིན་སོང་ཟེར་དུས་ཟེར་ནས། གོ་དོན་ཕྱིན་ཚར་སོང་ད། གོ་དོན་འགྲེལ་བཤད་ཞུས་ཚར་ཡིན། རྩ་བ་ག་རེ་འདུག་ཟེར། རྩ་བ་འདི་རེད་ཟེར། ངས་ཁྱེད་རང་ཚོ་ལ་རྩ་བ་འགྲེལ་བཤད་དང་རྩ་བ་གི་ག་རེ་ངོ་སྤྲོད་ཟིན་པ་ཡིན་ད། ཕྲད་ག་རེ་རེད་ཟེར་དུས་ཕྲད་གསུམ་རེད། སྟེ། དེ། སྟེ། དེ་དུ་གསུམ་པོ་དེ་རེད། ཕྲད་དེ་དུ་གསུམ་པོ་དེ། ད་འོ་ན་སྒྲ་ཡི་སྦྱོར་སྟངས་ག་འདྲས་རེད་ཟེར་དུས་སྒྲ་ཡི་སྦྱོར་སྟངས་ག་རེ་རེད་ཟེར་དུས་ན་ར་ལ་ས་དྲག་མཐའ་སྟེ་རྗེས་འཇུག་ན་ར་ལ་ས་བྱས་ད་དྲག་འདུག་ན་དེའི་རྗེས་ལ་རྟགས་འགྲེང་བུ་སྟེ་རྒྱབ་ཤོག་ཟེར། རྟགས་འགྲེང་བུ་སྟེ་འགྲིག་པ་བྱེད་རོགས། ད་ག་ནང་བཞིན་གྱི་རྗེས་འཇུག་ག་རེ་འདུག་ཟེར་དུས་ན་རྗེས་འཇུག་ད་ཡིན་ན། རྗེས་འཇུག་ད་ཡིན་ན་དེའི་རྗེས་ལ་ག་རེ་ཕྲད་ག་རེ་རྒྱག་དགོས་རེད། ལྷག་བཅས་ཀྱི་ཕྲད་དེ་ད་འགྲེང་བུ་དེ་དེ་རྒྱབ་ཤོག་ཟེར། ང་ཚོ་དཔེར་བརྗོད་དེ་འདུག་བ། བོད་དེ་ཆོས་དེ་ཟེར་འདུག་བ། དེ་ནས་རྗེས་འཇུག་ག་ཡ་ཟེར་ན་ར་ག་ང་བ་མ་འ་བྱས་ཨ་ནི་མཐའ་མེད། རྗེས་འཇུག་མེད་མཁན། ཨོ་དེ་འདྲས་ཅིག་རྗེས་འཇུག་མེད་མཁན་ཅིག་ཡིན་ན་དེའི་རྗེས་ལ་ག་རེ་རྒྱབ་དགོས་རེད་ཟེར་དུས་ཟེར་ནས་ག་རེ་ས་ཏ་བཏགས་སྟ་འགྲེང་བུ་སྟེ་རྒྱབ་ཤོག་གསུང་བ་རེད། ད་ཁྱེད་རང་ཚོ་དོགས་པ་ཟ་གི་འདུག་བས། རྗེས་འཇུག་ད་ཡོད་ན་ད། ཡང་འཇུག་ད་ཡོད་ན། ད་དྲག་ཡོད་ན་ཏ་འགྲེང་བུ་སྟེ་རྒྱབ་ཤོག་གསུང་གི་རེད་བ། ཨ་ནི་ཡང་འཇུག་ས་ཡོད་ན་ག་རེ་རྒྱག་དགོས་ས་རེད། དེ་ལ་ནི་རྗེས་འཇུག་ས་མ་ཞིག་གསུངས་མི་འདུག་བ། ཡང་འཇུག་ས་གསུངས་མི་འདུག་བ། བྱས་ན་ཡང་འཇུག་ས་ཡོད་ན་ག་རེ་ཞིག་འགྲིག་པ་ང་ཚོ། རེད་བ། བྱས་ན་ཡང་འཇུག་ས་ཡོད་ན་དེ་འདྲ་རྗེས་འཇུག་ས་དང་གཅིག་པ་གཅིག་རྐྱང་རེད་ད། ང་ཚོའི་དཔེར་བརྗོད་ཅིག་ངས་བཀོད་མཁན་འདྲ་བྱས་ན་འདུག་སེ་བཀོད་མཁན་ན་དེ། དཔེར་བརྗོད་ཅིག་བཀོད་མཁན་ན་སངས་རྒྱས། ས་ང་ས་སངས། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། སངས་རྒྱས་ཟེར་ལབ་རེད་བ། ཨོ། དེ་དེའི་རྗེས་འཇུག་ག་རེ་རེད་ཟེར། དཔེ་བྱས་ན་མ་འོག་ཆ་ན་རོ་མཆོ་ང་ས་མཆོང་། མ་འོག་ཆ་ན་རོ་མཆོ་ང་མཆོང་བཀོད་མཁན་ད། མ་འོག་ཆ་ན་རོ་མཆོ་ང་ས། ཡང་འཇུག་ས་སླེབས་སོང་བ། ཡང་འཇུག་ས། རྗེས་འཇུག་ས་ཡིན་ན་ཏ་འགྲེང་བུ་སྟེ་རྒྱག་དགོས་རེད་གསུང་བ་རེད་བ། ཨོ། ཡང་འཇུག་ས་ཡིན་ན་ག་རེ་རེད་འདོད་ཟེར་དུས་ཕྱིན་ན་རང་འཇགས་རེད། ཏ་འགྲེང་བུ་སྟེ་རང་འཇགས་ཅིག་རེད། རྗེས་འཇུག་གི་སྐབས་སུ་ག་རེ་རྒྱག་ཡོད་དེ་ག་རེ། མཆོང་སྟེ། ཨོ་དེ་རེད། ད་ད་དྲག་ལ་ད་ག་རེད་བ་ཡ། ད་འདི་བར་དུ་ང་ཚོས་ག་རེ་ཟེར་དུས་ཕྱིན་ནས་སྡེ་ཚན་གཅིག་ཚར་སོང་ད། སྡེ་ཚན་གཅིག་ཨོ། དེ་ནང་ལོགས་ནས་གོ་དོན་ཚར་སོང་། རྩ་བ་ཚར་སོང་། ཕྲད་ཚར་སོང་། སྒྲ་སྦྱོར་ཚར་སོང་། ད་ང་ཚོ་རིམ་པ་གཉིས་པ་དེའི་དོན་སྦྱོར་དང་དཔེར་བརྗོད་སྒང་ལ་སྒྲུང་དང་དེ་གཉིས་ལྷག་བསྡད་ཡོད་དོ། བྱས་ཙང་ད་ལྟ་འཛིན་གྲྭ་དྲུག་པའི་ཨ་བ་ཚོ་གིས་ཁྱེད་རང་ཚོ་དང་པོ་འདི་བར་དུ་ཉི་མ་གཅིག་བཏང་། རེད་བ། དེ་བར་དུ་ཉི་མ་གཅིག་བཏང་། གོ་དོན་དེ་ག་རེ་འདུག་ཐུགས་ལ་ངེས་པ་བྱས་རེད་བ། དེ་ནས་དེ་གི་རྩ་བ་དེ་ག་རེ་རེད་འདུག་རྩ་བ་དེ་བློ་ལ་མེད་མཁན་ན་རྩ་བ་བློ་ལ་ཟིན་གནང་དགོས་རེད་ད། རྩ་བ་བློ་ལ་ཟིན། རྩ་བ་དེ་བློ་ལ་ཟིན་ཚར་བའི་རྗེས་ལ་རྩ་བ་ནང་ལ་ག་རེ་གསུང་གི་འདུག་དཔེ་བྱས་ན་ཚིག་རྐང་དང་པོ་འདྲ་བོ་ཅིག་ཡིན་ཟེར་ན་ག་རེ་གསུང་གི་འདུག་ཕྲད་ངོས་འཛིན་པ་རེད། སྟེ་དེ་སྟེ་གསུམ་ཕྲད་རེད། དེ་དུ་གསུམ་གྱི་མིང་ལ་ག་རེ་ལབ་ཀྱི་རེད་ཟེར་ན་ལྷག་བཅས་ལབ་ཀྱི་རེད་ད་ཟེར་ལབ་རེད། ད་ལྷག་བཅས་དེ་གི་ལྷག་བཅས་ཀྱི་ཕྲད་དེ་རྗེས་འཇུག་ག་རེ་གི་རྗེས་ལ་ཕྲད་ག་རེ་སྦྱོར་གྱི་རེད་ཟེར་སྒྲ་ཡི་སྦྱོར་བ་དེ་ད་དེ་ནས་བསྟན་པ་རེད། ཚིག་རྐང་གསུམ་དེ་གི་སྒྲ་ཡི་སྦྱོར་དེ་བསྟན་པ་རེད། ན་ར་ལ་ས་དྲག་མཐའ་སྟེ། ད་དེ་ག་ང་བ་མ་འ་མཐའ་མེད་རྣམས་ལ་ས་སྟེ་ཐོབ་ཟེར་ནས་ག་རེ་སྒྲ་སྦྱོར་བསྟན་པ་རེད། ཨོ་དེ་བར་དུ་རིམ་པ་གཅིག་བཏང་། དུས་ཚོད་གཅིག་བཏང་། དེ་ནས་ཀྱང་ཚོ་ག་རེ་ངང་གསོས་དགོས་ན་ངང་གསོས། དེ་ནས་ང་ཚོ་ཉི་མ་གཉིས་པ་དེ་ཨ་ནི་གཞི་ནས་ག་རེ་དོན་སྦྱོར་སྒང་ལ་འགྲོ་དགོས་ད། ཡ། དེ་བར་དུ་ང་ཚོ་གི་ཚན་པ་གཅིག་འདུག་སེ་ག་རེ་ཚར་བ་བྱས། ད་དེ་ནས་ང་སུབ་བཤད་ཀྱིན་ད་ཚན་པ་དེ། ལྷག་བཅས་ཀྱི་དེ་ནང་ལོགས་ནས་རེད་བ། ད་ང་ཚོ་བོད་ཡིག་སྦྱང་མཁན་དུ་ཡིན་ཟེར་ན། བོད་ཡིག་དེ་མིག་བལྟས་ནས་ཤེས་མཁན་ཡོད་མ་རེད་ད་ཨ་བ་ཚོ། བོད་ཡིག་ཟེར་དུས་ཙ་ནས་ཁོ་འབྲི་དགོས་ཀྱི་རེད། ཀློག་དགོས་ཀྱི་རེད། ད་སྐད་ཆ་བཤད་ཡས་དང་ཉན་ཡས་དེ་ང་ཚོ་བོད་པ་ཡིན་པ་སོང་ཙང་ང་ཚོ་ལ་ཞེ་པོ་མ་བྱུང་ན་ད་ལྟ་ཞེ་དྲག་འབད་བརྩོན་མ་བྱས་ན་ད་ངམ་ངམ་ཤུགས་ཤུགས་ཀྱི་དུས་ཚོད་ཡོད་དེ། ཉན་ཡས་དེ་ང་ཚོ་གོ་ཐུབ་ཀྱི་ཡོད་རེད། ཁ་ནས་སྐད་ཆ་ག་རེ་བཤད་ཡས་དེ་ང་ཚོ་ག་རེ་ཤོད་ཐུབ་ཀྱི་ཡོད་རེད། ད་ང་ཚོ་དཀའ་ངལ་འཕྲད་ས་དེ་ག་རེ་འཕྲད་དགོས་རེད། ཀློག་ཡས་དང་བྲིས་ཡས་ལ་དཀའ་ངལ་འཕྲད་དགོས་རེད་བ། བྱས་ཙང་ཀློག་ཡས་དང་བྲིས་ལས་གཉིས་དེ་ལ་ང་ཚོ་ག་རེ་དཀའ་ལས་རྒྱག་དགོས་ཀྱི་རེད་ད། མི་རིགས་གཞན་པ་དེ་ཡིན་ཟེར་ན། མི་རིགས་གཞན་དག་ཅིག་གིས་ང་ཚོ་བོད་ཡིག་སྦྱང་མཁན་ཡིན་ཟེར་ན་དུས་ཚོད་བཞི་ཆ་ལ་རྩལ་བཞི་ཆ་ལ་ང་ཚོ་དཀའ་ལས་རྒྱག་དགོས་འདུག་བ། ང་རང་ཚོ་བོད་པ་འདྲ་བྱས་ན་རྩལ་གཉིས་ང་ཚོ་དང་པོ་ནས་ག་རེ་ཡོད་ཡོད་པ་རེད་འདུག་བ། ད་ང་ཚོ་ག་རེ་རྩལ་གཉིས་རང་གཉིས་ལ་ག་རེ་ཤུགས་རྒྱག་དགོས་འདུག་བ། ཀློག་ཡས་དེ་དང་བྲིས་ཡས་དེ། འོ་དེ་གཉིས་དེ་ང་ཚོ་འབད་བརྩོན་བྱེད་ཐུབ་ན་ང་ཚོ་ག་རེ་ཏན་ཏན་ང་ཚོ་ལ་ག་རེ་འདི་ཡོད་ད་དོན་དག་སྨིན་ཡས་ཡོད་ད། ཡ་འདུག་ཟེར་ན་ང་ཚོ་ག་རེ་སྡེ་ཚན་གཅིག་ཏུ་གཅིག་པ་བྱེད་ཡ། ད་དེ་ནས་ང་ཚོ་ག་རེ་སྒྲུང་པ། དོན་སྦྱོར་སྒྲུང་ད། དོན་སྦྱོར་དང་དཔེར་བརྗོད། དེ་གཉིས་གཉིས་མཉམ་དུ་མཉམ་དུ་སྒྲུང་ད་ཡ། ད་ལྷག་བཅས་ཀྱི་ཕྲད་དེ་ངས་ག་རེ་རེད་གསུངས་ཞུས་སོང་ཁྱེད་རང་ཚོ་ལ། ལྷག་བཅས་ཕྲད་དེ་ག་རེ་ཡིན་པ། སྟེ། དེ། སྟེ། ས་ཏ་བཏགས་སྟ་འགྲེང་བུ་སྟེ་དེ་ཚོ་གསུམ་ཡིན་པ། ལྷག་བཅས་ཀྱི་ཕྲད་དེ་ཚོ་གསུམ་ཡིན་པ། ལྷག་བཅས་ཀྱི་ཕྲད་དེ་ཚོ་གསུམ་རེད་ད། ད་ལྷག་བཅས་ཀྱི་ཕྲད་དེ་ཚོ་གསུམ་པོ་འདི། དོན་དག་གི་ཆ་ནས་ག་པར་འཇུག་གི་རེད་ཞུས་ཟེར་ན་ད་ལྟ་ང་རང་ཚོ་འཛིན་གྲྭ་དྲུག་པའི་ཨ་བ་ཚོ་ལ་ལས་སླ་བོ་རེད། དོན་དག་གསུམ་རང་གསུམ་ངེས་རེད། ད་མཇུག་མ་ཁྱེད་རང་ཚོ་འཛིན་གྲྭ་དགུ་པ་སླེབས་ཡོང་དུས་ཟེར་ནས། རེད་བ། ཨོ་འཛིན་གྲྭ་དགུ་པ་སླེབས་དུས་ཟེར་ནས་ཨ་ནི་དོན་ཚན་གསུམ་པོ་དེ་ཕར་ག་རེ་སྒྲ་རྒྱས་དུ་བཏང་ཟེར་ནས་ཨ་ནི་དོན་ཚན་འགའ་ཤས་ཅིག་ལ་སྤྲོ་རེད། དང་པོ་དེ་ལ་ད་དེའི་དབུས་ཞབས་མ་ཞིག་ཞུ་དགོས་མི་འདུག་རེད་བ། ཨོ་དོན་ཚན་དེ་མང་དུ་འགྲོ་གི་རེད་བ། དོན་ཚན་བརྒྱད་དགུ་ཅིག་ན་འགྲོ་གི་རེད། ད་ལྟ་ང་ཚོ་དོན་ཚན་ག་རེ་ཞུ་དུས་ཟེར་ནས་གསུམ་རང་གསུམ་རེད་ད། འཛིན་གྲྭ་དྲུག་པའི་འོག་ཏུ་གསུམ་པོ་དེ་ཡག་པོ་ངེས་ཤོག་ཨ། ཨ་ནི་མཇུག་མ་འཛིན་གྲྭ་དགུ་པ་སླེབས་དུས་ཟེར་ནས་ག་རེ་གསུམ་པོ་དེ་ཚོ་ཡན་ལག་ག་རེ་འདུག་ཟེར་ནས་དོན་ཚན་དེ་ཏག་ཏག་ག་རེ་ངེས་ཐུབ་པའི་ཆ་འགྲོ་རེད་ཡ། ད་དང་པོ་དེ་ད། ང་ཚོ་དེ་འདྲ་སྐད་ཆ་ག་པར་བཤད་ཀྱི་ཡོད། ཕྲད་སྟེ་དེ་སྟེ་གསུམ་འདི་དོན་དག་གི་ཆ་ནས་ག་པར་ག་པར་བེད་སྤྱོད་བཏང་གི་རེད་ཟེར། དོན་དག་གི་ཆ་ནས་ག་པར་ག་པར་བེད་སྤྱོད་བཏང་གི་རེད་ཟེར། དོན་སྦྱོར་ཟེར་དེ་དོན་གྱི་ཆ་ནས་ག་པར་སྦྱོར་གི་རེད་ཟེར་ཞུ་གི་རེད་ད། ཡ་ད་དང་པོ་དེ་ཡིན་ད། དེ་འདྲས་ཀྱི་ཕྲད་དང་པོ་དེ་མཚམས་སྦྱོར་ལྷག་བཅས་རེད། སྐད་ཆ་དང་པོ་དེ། མཚམས་སྦྱོར་ལྷག་བཅས། མཚམས་སྦྱོར་ལྷག་བཅས། དེ་ཉིད་སྔོན་མ་ང་ཚོ་ལ་ག་རེ་ཡོད་ཟེར་ན། ལྷག་བཅས་ཟེར་མཁན་དེ་མི་སྐད་ཆ་དེ་མི་ཞིག་ཡོད་མ་རེད། ལྷག་བཅས་མི་ཞིག་མི་འདུག་བ། ད་ད་ལྟ་ཐོས་པས་ག་རེ་སླེབས་ཟེར་ན། མཚམས་སྦྱོར་ཟེར་ཅིག་སླེབས་སོང་ང་། མཚམས་སྦྱོར་ཟེར་ཅིག་རེད་བ། མཚམས་སྦྱོར་ཟེར་དུས་མཚམས་ག་རེ་སྦྱར་བ། མཚམས་ཟེར་དུས་ཟེར་ནས་དཔེ་ཆ་བཞག་ན། ཐིག་དེ་གི་མཚམས་དེ་རེད་དོ། རེད་བ། དེ་ནས་ཡང་བསྐྱར་ངས་ཐིག་ཅིག་དེ་འཐེན་ཡོད་ན། ཐིག་འདི་གཉིས། ཐིག་འདི་གི་མཚམས་དེ་དང་འདི་གི་མཚམས་ཟེར་ནས་ག་རེ་མཚམས་ཅིག་འདུག་བ། གནས་ཅིག་འདུག་བ། གནས། འོ་དེ་ཚོ་ལ་དཔེ་བྱས་ན་སྨྱུ་གུ་འདུག་བྱས་ན། སྨྱུ་གུ་འདིའི་སྐོར་ན་མཚམས་དེ་ག་རེ་མཚམས་ཅིག་རེད་བ། གནས་ཅིག་རེད་བ། འོ་ད་དེ་ནས་ང་ཚོ་སྨྱུ་གུ་གཞན་དག་ཅིག་ཁྱེར་ན་ཁོ་གཉིས་འདུག་སེ་སྦྱོར་གྱི་འདུག་ན། མཐུད་རྒྱག་གི་འདུག་ན། དེ་ལ་ང་ཚོ་ག་རེ་མཚམས་སྦྱོར་བ་ཞིག་ལབ་ཀྱི་འདུག་བ། ཚུར་མཐུད་རྒྱབ་པ་ཞིག་ལབ་ཀྱི་འདུག་བ། བྱས་ཙང་ད་ལྟ་དེ་མཚམས་ཅིག་སྦྱར་དགོས་པ་རེད། ཕྲད་ཏེ་དེ་གསུམ་དེ་གི་ག་རེ་མཐུད་ཅིག་རྒྱག་དགོས་པ་རེད། རེད་བ། ཚུར་མཚམས་ཅིག་སྦྱོར་དགོས་པ་རེད། བྱས་ཙང་མཚམས་དེ་ག་རེ་སྦྱོར་གྱི་འདུག་འདི་ངས་ཀྱང་དུ་འགྲེལ་བཤད་དེ་ནས་ཞུ་གིན་ད། ད་མཚམས་སྦྱོར་ཟེར་མཁན་དེ་གི་གོ་དོན་དེ་ཡིན་ད། མཚམས་སྦྱོར་ཟེར་ན་ག་འདི་མཚམས་ག་རེ་སྦྱར་གྱི་འདུག་འདི་སྦྱར་ཡ་དེ་ཡིན་ད། ཡ་དེ། ད་ཡང་ཕྲད་ཟེར་རང་ཅག་ཁྱི་སྒྲུང་ད། ཕྲད། ཕྲད་དེ་ང་ས་སྨྱུག་དམར་པོ་གི་བྲིས་ད། ཕྲད། ཏེ། དེ། ཏེ། ཕྲད་ཏེ་དེ། དེ་གསུམ་ལ་བརྟེན་ནས། འོ་ཕྲད་ཏེ་དེ་དེ་གསུམ་ལ་བརྟེན་ནས་ཟེར། དེ་སྔོན་མ་ལྷག་བཅས་སྐབས་སུ་ཡང་ད་ག་རང་ཡོད་རེད་ད། ཕྲད་ཏེ་དེ་དེ་གསུམ་ལ་བརྟེན་ནས། ད་མཚམས་སྦྱོར་ཟེར་ལབ་རེད་བ། མཚམས་ག་རེ་སྦྱོར་དགོས་ཡོད་རེད་ཟེར་ལབ་སོང་ན་ལར་དེ། བྱ་བ་སྔ་ཕྱི་གཉིས། མཚམས་སྦྱོར་བ་བྱེད་པ་ལ་ཟེར། ཨོ། བྱེད་པ་ལ་ཟེར། ལ་ཟེར། ཟེར་ཟེར་དུས་ག་རེ་ལབ་དགོས་རེད། མཚམས་སྦྱོར་ལྷག་བཅས་ཟེར། འདི་གོ་དགོས་རེད་ད། ཡ། ད་རྣམ་པ་ཚོ་འདི་ནང་ལོགས་མཚམས་སྦྱོར་ལྷག་བཅས་ནང་ལོགས་དོན་དག་ག་རེ་སྟབས་བདེ་བོ་རེད་ད། སྟབས་བདེ་བོ་རེད། དོན་དག་གཉིས་རང་གཉིས་སེམས་ལ་ངེས་རེད་ད། ཨོ་ཀེ། ཕྲད་ཏེ་དེ་དེ་གསུམ་འདི་ངེས་པར་དུ་གོ་དགོས་རེད། དེ་དང་པོ་དེ་བྱས། ལྷག་བཅས་ཡིན་པ་སོང་ཙང་ཕྲད་ཏེ་དེ་གསུམ་ངེས་པར་དུ་དགོས་རེད་བ། ཨོ་ཕྲད་ཏེ་དེ་དེ་གསུམ་མི་འདུག་ན་དེ་ལྷག་བཅས་ཁོངས་གཏོགས་ཚུད་ཀྱི་མ་རེད་ད། གཞན་དག་ཅིག་དོན་གཞན་དག་ཅིག་འགྱུར་འགྲོ་རེད་བ། ཨོ་ཕྲད་ཏེ་དེ་དེ་གསུམ་དེ་ངེས་པར་དུ་དགོས་ཡས་བྱས། ད་རིམ་པ་གཉིས་པ་དེ་ག་རེ་དགོས་རེད་ཟེར་དུས་བྱ་བ་དགོས་རེད། བྱ་བ། ལས་ཀ་ཅིག་དགོས་རེད། མཇུག་མ་ཁྱེད་ཚོ་འདི་བགོ་བཤའ་རྒྱབ་དུས་བྱ་བ་འདི་ལ་ནི་ནང་ལོགས་ལ་ག་རེ་བྱ་བ་བྱེད་སྟངས་ཀྱི་དབྱེ་བ་ཕྱེ་སོང་། དབྱེ་བ་གསུམ་གྱི་ནང་དུ་ཕྱེ་འགྲོ་གི་རེད། འོ་ད་ལྟ་ང་ཚོ་ག་རེ་ཁ་ཐུག་ཁོ་ར་བྱ་བ་དབྱེ་བ་མ་ཕྱེ་བ་ཅིག་བྱ་བ་བྱུང་ན་འགྲིག་པ་རེད། བྱ་བ་སྔ་ཕྱི་གཉིས། བྱ་བ་སྔ་མ་གཅིག་དང་བྱ་བ་ཕྱི་མ་གཅིག་མཚམས་སྦྱར་དགོས། མཐུད་རྒྱག་དགོས་རེད། འོ་དེ་འདྲའི་གི་རྒྱག་མཁན་དེ་ལ་ང་ཚོ་ག་རེ་ལབ་དགོས་རེད་ཟེར་ན། མཚམས་སྦྱོར་ལྷག་བཅས་ཟེར་རེད། མཚམས་སྦྱོར་ལྷག་བཅས་རེད་ད། བྱས་ཙང་ཁྱེད་རང་ཐུགས་ལ་ག་རེ་དགོངས་པ་རེད། ལས་ཀ་གཉིས་ཡོད་དགོས་རེད་ད། ལས་ཀ་གཉིས། ལས་ཀ་གཉིས་དེ། ལས་ཀ་གཉིས་པོ་དེ་ཨ་ནི་ག་རེ་ཕྲད་ཏེ་དེ་དེ་གསུམ་དེ་ལས་ཀ་གཉིས་དེ་ཚུར་ག་རེ་མཚམས་སྦྱོར་དགོས། མཐུད་རྒྱག་དགོས། འོ་དེ་འདྲ་ཅིག་ལ་ང་ཚོ་མཚམས་སྦྱོར་ལྷག་བཅས་ཟེར། ད་ང་ཚོ་དཔེར་བརྗོད་སྟབས་བདེ་བོ་ཅིག་ད། དཔེར་བརྗོད་ལས་སླ་བོ་ཅིག་གོ་ཚོད་བདེ་བོ་ཅིག་ནི་ད། ང་ཚོ་དཔེར་བརྗོད་ཐུང་ཐུང་ཅིག་ད། དང་པོ་ཐུང་ཐུང་དེ་དཔེར་བརྗོད་དེ་ད། དཔེར་བརྗོད་དེ། ཨོ་ཀེ། དཔེར་ན་ཡིན་ད། དཔེར་ན། ཨོ། ལྷག་བཅས་དཀའ་ལས་ཁག་པོ་གང་ཡང་མ་རེད་ད། དང་པོ་ང་ཚོ་དཔེར་བརྗོད་ཐུང་ཐུང་ཅིག་ནས་ང་ཚོ་འགྲོ་གིན་ད། དང་པོ་དཔེ་བྱས་ན་དེ། ལྷ། ཆོས། ཨོ་རྗེས་འཇུག་ད་ཡིན་པ། རྗེས་འཇུག་ད་ཡིན་ན་རྗེས་འཇུག་ད་རྗེས་ལ་ག་རེ་ཡིན་པ། ཏེ་དེ་དེ་གསུམ་གྱི་ནང་ཕྲད་ག་རེ་ཡིན་པ། ད་ཡིན་པ། ད་ད་རྐྱང་ཡིན་པ། ལྷ་ཆོས་དེ་ནང་ལ་ལོག་ཨོ། ད་དཔེར་བརྗོད་དེ། དེ་ནང་ལ་བྱ་བ་གཅིག་ཡོད་རེད། ལྷ་ཟེར་མ་ལབ་པ་རྒྱབ་སོང་ནས་ཀ་ཆོས་དེ་ལོག་ལབ་ན་འགྲིག་པ་རེད། ཆོས་དེ་ལོག་ཟེར་ལབ་རེད། ག་རེ་མཆོད་པ་རེད། ལྷ་མཆོད་པ་རེད། ག་པར་ལོག་རེད། ནང་ལ་ལོག་ཟེར་འདུག་བ། ཨོ། དཔེར་བརྗོད་ཐུང་ཤོས་བརྒྱབ་ན་ཆོས་དེ། ཆོས་དེ་ལོག་ཟེར་ལབ་ན་འགྲིག་པ་རེད། མང་པོ་བྱས་ན་ཆོས་དེ་ཆོས་བྱ་བ་རེད་བ། ད་ག་ནང་བཞིན་ལ་ནར་ལོག་ག་ལོག་བྱ་བ་རེད་བ། ཨོ་བྱ་བ་གཉིས་མཚམས་སྦྱར་བ་རེད། ད་འགྲེང་བུ་དེ་དེ་ཆོས་དེ་ཟེར་ལ་གཅིག་པོ་ཞིག་སྐད་ཆ་བཤད་བཤད་སོང་ན། ཨ་ནི་ཆོས་དེ་ག་རེ་བྱས་པ་རེད་ཟེར་དྲི་བ་བཏང་གི་རེད་བ། བྱས་ཙང་ཆོས་དེ་ལོག་ཕྱིན་པ་རེད། ག་རེ་མཆོད་པ་ཟེར་ན་ལྷ་མཆོད་པ་རེད། ག་པར་ལོག་པ་རེད། ནང་ལ་ལོག་པ་རེད་ཟེར་ལབ་འདུག་བ། ཨོ་ལྷ་ཆོས་དེ་ནང་ལ་ལོག་འདུག་བ། ད་ག་ནང་བཞིན་གྱི་དཔེ་བྱས་ན། གཏམ་བཤད་དེ། ཡ་ད་ད་ཉིད་ཉིད་ཇུས་སུ་ཁྱོད་མི་འདི་གཏམ་བཤད་དེ་བཤད། ཨོ་གཏམ་བཤད་དེ་བཤད། སྐད་ཆ་བཤད་དེ། དེའི་ནང་ལོགས་ག་ཟེར་ན་བཤད་པ་ཅིག་དང་བཤད་པ་ཅིག་ཡོད་རེད། བྱ་བ་གཉིས་འདུག་ཨོ་བཤད་པ་ལ་བརྟེན་ནས་བཤད་པ་རེད་ཟེར་བརྗོད། བཤད་དེ་བཤད་ཅེས་གསུངས་ཨ། ཨོ་ད་ག་ནང་བཞིན་ད་ང་ཚོ་དཔེར་བརྗོད་ཐུང་ང་བྱེད་ཅེས་དཔེ་བྱས་ན་ང་ཚོ་འདི་ཟེར་ན། དེ་འདྲ་ཅིག་དཔེར་བརྗོད་གཉིས་པ་ཅིག་བཀོད་དགོས་འདྲ་བྱས་ན་ང་ཚོ་ར། ཞེས། གཞས་བཏང་སྟེ། གཞས་བཏང་སྟེ་ཨ་ནི་ང་ཚོ་དཔེ་བྱས་ན་འདི་བྱས་ན་འདི་འགྲོ་བཞིན་པ་ཆེ་ཤོས་རེད། ཡི་གེ་བྲིས། ཡི་གེ། ཡི་གེ་བྲིས། འ་བར་ད་འདྲ་གུ་བྲིས། ད་ལྟ་བ་ཡིན་ད། བྱས་ཙང་། གཞས་བཏང་། ཨ་ནི་ཡི་གེ་ག་རེ་འབྲི་གི་འདུག་ཟེར་ཤོད་རོ། ད་དུས་ཚོད་ཀྱི་བྱ་བ་དེ་ལ་ནང་གསེས་ཀྱི་དབྱེ་བ་ཡོད་མ་རེད་ད། དེ་འདྲ་ང་ཚོ་དེ་འདྲ་ཁྱེད་རང་ཚོ་དྲུག་པའི་ཨ་བ་ཚོ་གི་བྱ་བ་གཉིས་ཡོད་ན་འགྲིག་ཚར་རེད། ད་བྱ་བ་དེ་ག་རེ་འདུག་དེ་འདྲ་ཁྱེད་རང་ཚོ་ཤེས་དགོས་མ་རེད། དེ་མཇུག་མ་འཛིན་གྲྭ་དགུ་པ་སླེབས་དུས་ཙམ་ཤེས་འགྲོ་རེད། ཁྱེད་རང་ཚོ་བྱ་བ་གཉིས་ཡོད་དགོས་པ་རེད། བཏང་པ་རེད། བྲིས་པ་རེད། མཆོད་པ་རེད། ལོག་པ་རེད། བཤད་པ་རེད། ཨ་ནི་ག་རེ་ཤེས་པ་རེད། ཨོ་དེ་ནང་བཞིན་གཞས་བཏང་སྟེ། ཡི་གེ་བྲིས། ལྷ་མཆོད་དེ་ནང་ལ་ལོག་གཏམ་བཤད་དེ་ཤེས། འོ་དེ་འདྲ་ཅིག་ལ་ང་ཚོ་ག་རེ་ལབ་ཀྱི་རེད་ཟེར་ན་ག་རེ་མཚམས་སྦྱོར་ལྷག་བཅས། འདི་ཉིད་ལ་བྱ་བ་སྔ་ཕྱི་གཉིས་མཚམས་སྦྱོར་བ་བྱེད་ཀྱི་འདུག་བ། དེ་འདྲ་ཅིག་ལ་ང་ཚོ་ག་རེ་མཚམས་སྦྱོར་ལྷག་བཅས་ཟེར་གྱི་ད། མཚམས་སྦྱོར་ལྷག་བཅས་ཟེར་བ་བྱེད་རོགས་ད། མཚམས་སྦྱོར་ལྷག་བཅས་འདི་གི་དཔེར་བརྗོད་རིང་པོ་འབྲི་གི་ན་དཔེར་བརྗོད་རིང་པོ་འབྲི་ཡ་རེད། དེ་ནང་ལ་ང་ཚོ་དེ་འདྲ་དཔེར་བརྗོད་ཁག་གསུམ་ཡོད་རེད་བ། དེ་འཇུག་ཡུལ་དེ་ང་ཚོ་གསུམ་ཡོད་སོང་ཙང་དཔེར་བརྗོད་དང་པོ་དེ་ང་བཀོད་ཀྱིན་ད། ཨ་ནི་གཉིས་པ་དང་གསུམ་པ་དེ་ང་ཚོ་དཔེར་བརྗོད་བཀོད་ཡ་གི་དུས་ཚོད་དེ་ལྟ་གིན་ལྟ་གི་སྒྲུང་ད། གལ་སྲིད་དུས་ཚོད་མ་ཁོམ་ན་ངག་ཐོག་ནས་བཀོད་འགྲོ་གི། དང་པོ་དེ་ང་ཚོ་དཔེར་བརྗོད་བཀོད་ཀྱིན་ད། ད་ང་ཚོ་དེ་དཔེར་བརྗོད་ཐུང་ཤོས་རྒྱག་མཁན་ནི་མཆོད་དེ་ལོག་བཏང་སྟེ་བྲིས། བཤད་དེ་ཤེས། དེ་ལས་དཔེར་བརྗོད་ཏོག་ཙམ་རིང་ང་འགྲོ་དགོས་ན་ལྷ་མཆོད་དེ་ནང་ལ་ལོག་གཏམ་བཤད་དེ་ཤེས། གཞས་བཏང་སྟེ་ཡི་གེ་བྲིས། ད་ད་དུང་དེ་ལས་དཔེར་བརྗོད་དེ་ཕྲན་བུ་ང་ཚོ་རིང་ང་འབྲི་གིན་འདྲ་ཤེས་ན་ད་འདི་ནང་འགྲོ་གིན་ད། ང་ཚོ་དཔེར་བརྗོད་རིང་ང་འགྲོ་བྱས་ན་དཔེ་བྱས་ན་རེད་བ་དེ། ང་ཚོ། ང་ཚོ་སློབ་ཕྲུག་ང་ཚོ་སློབ་ཕྲུག་རྣམས་ཀྱིས། ང་ཚོ་སློབ་ཕྲུག་རྣམས་ཀྱིས་ཟེར་བ། རེས་གཟའ། ལྷག་པའི་སྔ་དྲོ། ལྷ་མཆོད། ལྷ་མཆོད་དེ། ལྷ་མཆོད་དེ། ནང་ལ་ལོག་འགྲོ་སྐབས། བཀྲ་ཤིས། བཀྲ་ཤིས་ཀྱིས། བཀྲ་ཤིས་ཀྱིས། མཆོངས་ཏེ་འགྲོ་བས། སེམས་ཅན་ཞིག་མཐོང་བ་དང་། སྐད་ཤོར། ཤོར་སོང་། དེ་འདྲ་འགྲོ་བྱས་ན་དེ། ད་དཔེར་བརྗོད་ཕྲན་བུ་རིང་ང་རྒྱག་ད། དཔེ་བྱས་ན་ང་ཚོ་སློབ་ཕྲུག་རྣམས་ཀྱིས་རེས་གཟའ་ལྷག་པའི་སྔ་དྲོ་ལྷ་མཆོད་དེ། དེ་ལྷག་བཅས་ཕྲད་ཅིག་སླེབས་སོང་ང་། ལྷ་མཆོད་དེ་ནང་ལ་ལོག་འགྲོ་སྐབས། བཀྲ་ཤིས་ཀྱིས། བཀྲ་ཤིས་ཀྱིས་ཟེར་བ། མཆོངས་ཏེ། དེ་ལྷག་བཅས་ཕྲད་ཅིག་སླེབས་སོང་ང་། མཆོངས་ཏེ་འགྲོ་བའི་སེམས་ཅན་ཞིག་མཐོང་བ་དང་སྐད་ཤོར་སོང་། བཀྲ་ཤིས་ཀྱིས་རི་བོང་། བཀྲ་ཤིས་ཟེར་མཁན་དེ་གིས་རི་བོང་མཐོང་མ་མྱོང་བ་ཆ་བཞག་བྱས་ཙང་ཁོ་ཚོ་ལྷ་རིའི་སྒང་ལྷ་མཆོད་ཨ་ནི་འགྲོ་དུས་ནི་སེམས་ཅན་ཅིག་དེ་མཆོང་གིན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 ་འགྲོ་མཁན་སེམས་ཅན་མཐོང་བ་དང་སེམས་ཅན་མཆོང་མཆོང་གིན་མཆོང་གིན་འགྲོ་གི་འདུག་ཁོ་སྐད་ཤོར་སོང་ཟེར་ཞེས་རོ། འོ་དེ་ན་ང་ཚོ་ལྷག་བཅས་ཀྱི་ཕྲད་ག་ཚོད་འདུག་ཟེར་གཉིས་འདུག་ཨ། འོ། ལྷ་མཆོད་དེ། ལོག་དེ་སླེབས་སོང་ང་། ད་ག་ནང་བཞིན་གྱི་བཀྲ་ཤིས་ཀྱིས་མཆོངས་ཏེ་འགྲོ་བས། དེའི་ནང་ལོགས་མའོ་ཆ་ན་མཆོང་ང་མཆོང་དེ་དུས་ད་ལྟ་བ་རེད་ད། མཆོང་ང་ཚོ་དཔེ་བྱས་ན་མཆོང་བཞིན་ཟེར་ནས་འགྲོ་བ་ཟེར་འདུག་བ། འོ་དེ་གི་དོན་དག་དེ་རེད་ད། མཆོངས་ཏེ་འགྲོ་བའི་གི་རེད་བ། མཆོངས་ཏེ་ཟེར་སྐད་ཆ་དེ་གཅིག་པོ་ཅིག་རྟགས་འགྲེང་བུ་ཏེ་ལ་བཞག་ན། འདུག་བཞག་ན་ང་ཚོ་གི་དེ། མཆོངས་ཏེ་ཟེར་བཞག་པ་འགྲོ་བྱས་ན། གོ་རྒྱུ་གང་ཡང་མི་འདུག་བ། མཆོངས་ཏེ་ཟེར་ཏེ་ཏེ་དེ་ལ་བལྟས་སོང་ན་འོ་དེ་ཅི་ལ་ལས་ཀ་ཅིག་བྱས་ཡོད་དེ་གསལ་པོ་ཞིག་ཧ་གོ་འདུག་བ། མཆོངས་ཏེ་འགྲོ་བའི་གི་སེམས་ཅན་ཞིག་མཐོང་བ་མཐོང་ཁོ་སྐད་ཤོར་སོང་ཟེར་ཞུ་ར། འོ་ཅག་འདིའི་ནང་ལོགས་ང་ཚོ་ག་རེ་ཡིན་པ་ཟེར་ཚེ་ལྷག་བཅས་ཀྱི་ཕྲད། འོ་བྱ་བ་གཉིས། དེ་མཆོད་པ་དང་དེ་ག་རེ་འགྲོ་བ། དེའི་ནང་ལོགས་མཆོང་བ་དང་ག་རེ་དེ་འགྲོ་བ། གཉིས་འདུག་བ། འོ་བྱ་བ་གཉིས་མཚམས་སྦྱོར་གྱི་ན་དེ་ལ་ང་ཚོས་ག་རེ་ལབ་ཀྱི་རེད་ཟེར་དུས་ཟེར་ནས་ག་རེ་མཚམས་སྦྱོར་ལྷག་བཅས་ཞུ་གི་རེད་ད་ཡ། ད་གྲོགས་པོ་ཚོ། མཚམས་སྦྱོར་ལྷག་བཅས་དེ་མགོ་ཚོས་སོང་ན། ཨ་ནི་འོག་གི་གི་ང་ཚོ་ག་རེ་ནང་གསེས་ཀྱི་དབྱེ་བ་གཞན་དག་ཚོ་སྟབས་བདེ་བོ་བྱས་ནས་མགོ་ཚོས་ཀྱི་རེད། བྱས་དེ་དང་པོ་དེ་མ་སོང་ན་ངས་དུས་ཚོད་ཅུང་ཟད་རིང་ང་བཏང་། དེ་ལ་འགྲེལ་བཤད་མ་སོང་ན་ཁོ་དུས་ཚོད་ཏོག་ཙམ་ག་རེ་རྒྱས་པ་ཞུ་ཡས་ཀྱི་འབད་བརྩོན་ཞུ་གི་ད། བྱས་ཙང་ངས་ཡང་བསྐྱར་དུ་མགྱོགས་པོ་མགྱོགས་པོ་ཞིག་ལབ་ཀྱི་ཡིན་ད། ལྷག་བཅས་ཀྱི་དོན་གྱི་འཇུག་ཡུལ་གསུམ་ཡོད་པའི་ནང་ནས་དང་པོ་དེ་མཚམས་སྦྱོར་ལྷག་བཅས་ཡིན་ད། མཚམས་སྦྱོར་ལྷག་བཅས་ཟེར་དུས་ཟེར་ནས། མཚམས་སྦྱོར་དགོས་ཀྱི་རེད། མཚམས་དེ་ག་རེ་མཚམས་རེད་ཟེར་ན་བྱ་བ་སྔ་མ་གཅིག་དང་བྱ་བ་ཕྱི་མ་གཅིག་བྱ་བ་གཉིས་ཀྱི་མཚམས་སྦྱོར་དགོས་རེད། བྱ་བ་གཉིས་ཀྱི་མཚམས་སྦྱོར་དཔེ་འཇོག་ཁུལ་ཞུ་བཏང་སོང་ན་ལྷག་ཆོད་དེ་ལོག་ཟེར་དེ་ཆོད། མའོ་ཆ་ན་ཆོད་དང་ཆོད་དེ་དང་ལོག་ཟེར་དེ་ག་རེ་ཆོད་པ་དང་ལོག་པ་དེ་གཉིས་བར་ལ་ད་འགྲེང་བུ་དེ་དེ་གི་མཚམས་སྦྱར་དགོས་སོང་ཙང་ག་རེ་དེ་མཚམས་སྦྱོར་ལྷག་བཅས་རེད། སྐད་ཆ་བཤད་བཤད་པ་དང་བཤད་པ་དེ་གཉིས་བར་དུ་ད་འགྲེང་བུ་དེ་གི་མཚམས་སྦྱོར་དགོས་རེད། ད་ག་ནང་བཞིན་གྱི་གཞས་བཏང་བཏང་བ་དེ་དང་བྲིས་པ་དེ་གཉིས་བར་དུ་ས་ཏ་བཏགས་སྟ་འགྲེང་བུ་དེ་གི་མཚམས་སྦྱོར་དགོས་སོང་དེ་མཚམས་སྦྱོར་ལྷག་བཅས་ག་མཚམས་སྦྱོར་ལྷག་བཅས་ཡིན་ཟེར་རོ། བྱས་ཙང་མཚམས་སྦྱོར་ལྷག་བཅས་ཀྱི་དཔེ་བརྗོད་རིང་པོ་བཀོད་སྟངས་ཟེར་དུས་ཙང་ད་དེ་འདྲ་འདྲ་ཅིག་རེད། བྱས་ཙང་ད་ཁྱེད་རང་ཚོ་གི་དེ་འདྲ་རོ། དང་པོ་ཡོང་གི་མི་འདུག་ན། དང་པོ་དཔེ་བརྗོད་བཀོད་ཡ་ལ་དཀའ་ངལ་འཕྲད་ན་བྱ་བ་ཁོ་རང་ཁེ་པོ་ཁྱི་ཅི་སོང་ང་། བྲིས་ཏེ། བྲིས་ཏེ་ཀློག་ཞེས་བྱས་རོ། འོ་དེ་བལྟས་ཏེ་མཐོང་། དེ་ཚོ་དཔེ་བྱས་ནས་ཨ་ནི་ག་རེ་བལྟས་ཡིན་པ་ག་རེ་མཐོང་སོང་དེ་སྣོན་པ་ཞིག་བརྒྱབ། ཨ་ནི་ག་རེ་བྱས་ནས་ག་པར་མཐོང་སོང་ག་འདྲ་ཞིག་མཐོང་སོང་དེ་ཚོ་དཔེ་བརྗོད་བརྒྱབ་བྱས་ནས་ཨ་ནི་དཔེ་བརྗོད་དེ་རིང་དུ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 ་འགྲོ་ཡ་ཡོད་རེད་བ། འོ་འདུག་སེ་ཁྱེད་རང་ཚོ་གི་གནང་ཡ་ད་བྱ་དེ་ང་ཚོ། དེ་གི་ནང་ལོགས་ནས་ལྷག་བཅས་ཀྱི་འཇུག་ཡུལ་གསུམ་ཡོད་པའི་ནང་ལོགས་ནས་མཚམས་སྦྱོར་ལྷག་བཅས་དེ་འདུག་སེ་ཡིན་ད། ཡ། ད་མཚམས་སྦྱོར་ལྷག་བཅས་དེ་ཁྱེད་རང་ཚོ་ཕལ་ཆེར་ག་རེ་རོབ་ཙམ་གཟིགས་ཐུབ་པའི་གི་རེ་བ་ཡོད། དེ་ནས་ང་ཚོ་ག་རེ་རིམ་པ་གཉིས་པ་དེ་སྒང་ལ་འགྲོ་གི་ཡིན་ད། ལྷག་བཅས་ཀྱི་འཇུག་ཡུལ་གཉིས་པ་དེ་ག་ད་དེ་འདྲ་ང་ཚོ་ག་རེ་དོན་སྦྱོར་དང་དཔེར་བརྗོད་ཟེར་དེ་མཉམ་དུ་མཉམ་དུ་འགྲོ་གི་ཡོད་ད། དོན་སྦྱོར་དེ་ག་རེ་ཡིན་པ་ཟེར་ན་མཚམས་སྦྱོར་ལྷག་བཅས་བྱས། མཚམས་སྦྱོར་ལྷག་བཅས་དེ་གི་དཔེར་བརྗོད་ཁྱི་ཤུ་བཏང་ཟེར་ན་དཔེར་བརྗོད་དེ་ཚོ་རེད་ད། ཡ་འདུག་བྱས་ན་ང་ཚོ་ག་རེ། མཚམས་སྦྱོར་ལྷག་བཅས་དེ་འགྲིག་པ་བྱས། ད་མཚམས་སྦྱོར་ལྷག་བཅས་དེ་ནས་མཚམས་བཞག་གིན་ད་ང་ཚོ། འོ་ལགས་སོ། ད་ང་ཚོ་ལྷག་བཅས་ཀྱི་འཇུག་ཡུལ་དང་པོ་དེ་མཚམས་སྦྱོར་ལྷག་བཅས་རེད་བ། ད་ང་ཚོ་ལྷག་བཅས་ཀྱི་འཇུག་ཡུལ་གཉིས་པ་དེ། འཇུག་ཡུལ་གཉིས་པ་དེ་དམ་བཅའ་ལྷག་བཅས་ཡིན་ད། དམ་བཅའ། དམ་བཅའ་ལྷག་བཅས་ཡིན་ད། ད་ཡང་ང་ཚོ་གྲོགས་པོ་ཚོ་ཐུགས་སྣང་གནང་དང་འདི་ནང་ལོ། ལྷག་བཅས་དེ་རང་འཇགས་སླེབས་ཀྱི་འདུག་བ། ང་ཚོ་ལྷག་བཅས་རང་འཇགས་སླེབས་ཀྱི་འདུག་བ། ད་འདི་ལ་ཐོས་པ་ག་རེ་སླེབས་སོང་ན་ག་རེ། དམ་བཅའ་ཟེར་ཞིག་སླེབས་སོང་ང་། དམ་བཅའ་ཟེར་དུས་རྒྱུན་ལྡན་ནང་ང་ཚོ་ཐ་སྙད་དེ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད་བ། ཁྱེད་རང་ཚོ་གསར་པ་གང་ཡང་མ་རེད་བ། དམ་བཅའ་ཟེར་ན་ང་ཚོ་ག་རེ་བྱེད་པ། དྲན་གྱི་འདུག་དམ་བཅའ་བྱེད་དུས་ཟེར་ནས་ང་ཚོ་གཞུང་ཞབས་ཀྱི་ལས་ཀ་གནང་མཁན་ཅིག་ཟེར་ནས་དགེ་རྒན་བྱེད་མཁན་ཅིག་ཡིན་ན་རེད། དམག་མི་ལ་འཛུལ་མཁན་ཅིག་ཟེར་ན་རེད། ས་གནས་ཀྱི་ཉེན་རྟོག་པ་ལ་འཛུལ་མཁན་ཡིན་ན་རེད། བྱ་བ་གང་ཡང་རུང་བ་ཅིག་ལ་ག་རེ་སོ་སོ་དང་པོ་འཛུལ་ཞུགས་བྱེད་དུས་ཟེར་ནས། ལས་ཀ་དེ་ཁྱེད་རང་བྱེད་དགོས་རེད། ཁྱེད་རང་ལས་ཀ་དེ་ཐོབ་ཀྱི་འདུག་ཟེར་ན་ད་ཁྱེད་རང་ལས་ཀ་དེ་ཁྱེད་རང་གིས་ཁས་ལེན་དེ་འདྲ་ཅིག་བྱེད་དགོས་རེད་ཟེར་ནས་ཁས་ལེན་བཞག་གི་འདུག་བ། དམ་བཅའ་བཞག་གི་འདུག་བ། འོ་དེ་དམ་བཅའ་ཟེར་དེ་རེད། ཁས་ལེན་རེད། དམ་བཅའ་ཟེར་དུས་ཟེར་ནས་ག་རེ་ཁས་ལེན་བྱེད་པ། བྱས་ཙང་ད་ལྟའི་འདི་ནང་ལོགས་ཁས་ལེན་ཟེར་དམ་བཅའ་བ་ཟེར་ཟེར་ནས་གང་ཡང་རུང་བའི་ཁོས་ཀྱིས་ག་རེ་ཁས་ལེན་ཅིག་བྱེད་དགོས་རེད། ཨ་ནི་ཁས་ལེན་བྱས་ཚར་བའི་གི་རྗེས་ལ་ལྷག་བཅས་ཀྱི་ཕྲད་ཏེ་དེ་ཏེ་གསུམ་པོ་དེ་ཚོ་ལ་བརྟེན་ནས་ཁས་ལེན་ག་རེ་བྱས་པ་དེ་རེ་རེ་བྱས་ནས་མར་ག་རེ་གྲངས་ཀ་རུ་མ་སོང་ན་ཁོ་ག་རེ་བརྒྱབ་ཡོང་དགོས་རེད། གྲངས་ཀ་རུ་མ་སོང་ན་བགྲང་ཡོང་དགོས་རེད། ཡི་གེ་ལ་མར་ག་རེ་བྲིས་ཡོང་དགོས་རེད། དེ་འདྲ་ཅིག་ལ་ང་ཚོ་ག་རེ་ལབ་ཟེར་ན་དམ་བཅའ་ལྷག་པ། དམ་བཅའ་ག་རེ་ལྷག་བཅས། དམ་བཅའ་ག་རེ་ལྷག་བཅས་རེད་ད། ད་དམ་བཅའ་ལྷག་བཅས་ཟེར་ན་ང་ཚོ་ག་འདྲ་ཅིག་ལ་ཟེར་གྱི་འདུག་ཟེར། ང་ཚོ་དཔེ་བྱས་ན་འགྲེལ་བཤད་ཅིག་བྲིས་དང་ཟེར་གལ་སྲིད་གསུངས་པ་འདྲ་ཅིག་དམ་བཅའ་ལྷག་བཅས་ཟེར་འདི་འདྲ་རེད་ད། ཨོ། ཕྲད་ཏེ་དེ་ཏེ་གསུམ་ད་རང་འཇགས་རེད། ཏེ། དེ། ཏེ། འོ་ཕྲད་ཏེ་དེ་ཏེ་གསུམ། ལ། བརྟེན། ནས། བརྟེན་ནས་ཨ་ནི་ག་རེ། ད་ང་ཚོ་དྲན་པ་ཞིག་ལབ་ཀྱི་ད། དྲན་པར་ཡང་མིན་ན་བགྲང་བར་བྱེད་པ། དྲན་པར་བྱེད་པ་ལ་ཟེར། ཨོ། ད་འདི་ནང་ལོགས་ག་རེ་རེད་ཟེར་ནས་རེད་བ། དམ་བཅས་པ་ཟེར་དུས་ཟེར་ནས་ཁས་ལེན་བྱེད་པ་རེད། ག་རེ་ཡིན་ན་ཅིག་ཁས་ལེན་བྱེད་དགོས་རེད། ད་ལྟ་དེའི་སྐབས་སུ་བབ་པ་ཟེར་ན་ང་རང་ཚོ་འཛིན་གྲྭ་དྲུག་པའི་ཨ་བ་ཚོ་ཡིན་ཟེར་ན་ཁས་ལེན་དེ་ག་རེ་བྱོས་ཟེར་ན་ཁྱེད་ཚོ་གྲངས་ཀྱི་ཁས་ལེན་བྱས་ན་འགྲིག་གོ་རེད། རེད་བ། མཇུག་མ་འཛིན་གྲྭ་9་པ་སླེབས་དུས་ཙམ་ནས་ག་རེ་ག་རེ་བྱེད་དགོས་འདུག་དེ་སྐོར་བཤད་བཤད་ལོགས་ཀ་ཆགས་འགྲོ་བ། ད་ལྟ་ང་རང་ཚོ་སྐབས་སུ་བབས་པ་དེ་ག་རེ་གྲངས་ཅིག་ལེན་དགོས་རེད་ཟེར་ན། དཔེ་ཆ་བཞག་ན་ངས་ངག་ཐོག་ནས་དཔེ་བརྗོད་རྒྱག་གི་ན། བོད་ཆོལ་ཁ་གསུམ་ཡོད་དེ། ཟེར་དུས་ནས་བོད་ཆོལ་ཁ་གསུམ་ཡོད་རེད་ཟེར་ངས་ཁས་ལེན་བྱས་པ་རེད། དམ་བཅས་པ་རེད། ད་ང་ཚོ་བོད་ཆོལ་ཁ་གསུམ་ཡོད་གཅིག་པོ་ཞིག་ལབ་ཡོད་མ་རེད་ད། བོད་ཆོལ་ཁ་གསུམ་ཡོད་དེ་ཟེར་ལབ་རེད་བ། བོད་ཆོལ་ཁ་གསུམ་ཡོད་རེད་ཟེར་ཡོད་པ་དེ་ཚོ་ག་རེ་རེད་ཟེར་ལབ་སོང་ན་ཟེར་འགྲོ་འདི་བཀོད་ཡོང་དགོས་རེད་བ། ལབ་དུས་ཙམ་ག་ལ་རེད། མདོ་སྟོད་དང་མདོ་སྨད་དང་དབུས་གཙང་རེད་ཟེར་ནི་ག་མདོ་སྟོད་མདོ་སྨད་དབུས་གཙང་ཟེར་ངས་ཁྱེད་ལ་གྲངས་ཀ་བརྒྱབ་ཡོང་གི་འདུག་བ། ཨོ་བྱས་ཙང་ཨོ་དེ་ལ་སོ་སོས་ཀྱིས་སྔར་དམ་བཅས་པ་དེ་ལ་ཨ་ནི་ཕྲད་ཏེ་དེ་གསུམ་ལ་བརྟེན་ནས་ཨ་ནི་སྒྲུབ་བྱེད། རྒྱུ་མཚན་དེ་མར་རྗེས་ལ་བཀོད་ཡོང་གི་འདུག་དེ་འདྲ་ཅིག་ལ་ཨ་ནི་ང་ཚོས་ག་རེ་ལབ་དགོས་ཟེར་ན་དམ་བཅའ་ལྷག་བཅས་ཟེར་ལབ་ཀྱི་རེད། ཡ་ད་དམ་བཅའ་ལྷག་བཅས་དེ་ང་ཚོ་དཔེ་བརྗོད་རིང་པོ་བཞག་གི་མེད། ད་ངས་ཐུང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 ་ནས་བཞག་བཞག་གི་འདུག་བརྗོད་སོང་ང་། དཔེ་བྱས་དེ་ན་ང་ཚོས་ད་ཉིན་སྔོན་པ་དེ་བཀོད་པ་ནང་བཞིན་ད་དང་པོ་དེ་ད། བོད། ད་དེ་ང་ཚོ་ལས་སླ་ཤོས་དེ་རེད། ད་ཚང་མས་ཀྱིས་བྲིས་ཐུབ་ཡ་ཡོད་མཁན་ལྟར་བོད་ཆོལ་ཁ། བོད་ཆོལ་ཁ་གསུམ། བོད་ཆོལ་ཁ་གསུམ་སྟེ་ཟེར་ལབ་ན་འགྲིག་གི་རེད། བོད་ཆོལ་ཁ་གསུམ་ཡོད་དེ་ཟེར་ལབ་ན་འགྲིག་གི་རེད། ཁྱད་པར་ཅི་ཡོད་མ་རེད་ད། བོད་ཆོལ་ཁ་གསུམ། ད་དེ་རྗེས་ལ་ཏ་འགྲེང་བུ་ཏེ་རེད། ད་འགྲེང་བུ་དེ་རེད། ས་ཏ་བཏགས་སྟ་འགྲེང་བུ་སྟེ་རེད། ཡ་གསུངས་དང་གྲོགས་པོ་ཚོ། ག་རེ་ཡིན་ས་རེད། ཡ་རྩ་བ་ངག་ཐོག་ཡོང་གི་འདུག་རྩ་བ་སྐྱོར་ཤོག་ཡ་མཉམ་དུ་སྐྱོར་ཤོག་ཡ། ང་ཚོ་ག་རེ་ཡིན་པ། ཏེ་དེ་དེ་གསུམ་ལྷག་བཅས་ཏེ། ན་ར་ལ་ས་དྲག་མཐར་ཏེ། ད་དེ་ཕྱིན་ད་སོང་ང་། ད་ད་དེ་ག་ང་བ་མ་འ་ཟེར། བ་མ་ཟེར་སླེབས་ཀྱི་འདུག་ང་། བ་མ། ད་དེ་ག་ང་བ་མ་འ་མཐའ་མེད་རྣམས་ལ་ས་སྟེ་ཐོབ་ཟེར་ཏེ། ས་ཏ་བཏགས་སྟ་འགྲེང་བུ་སྟེ་ཡིན་པ། ས་ཏ་བཏགས་སྟ་འགྲེང་བུ་སྟེ། ཨོ་བོད་ཆོལ་ཁ་གསུམ་སྟེ་ཟེར་ལབ་རེད། ཨོ་བོད་ཆོལ་ཁ་གསུམ་ཡོད་ཟེར་ནས་ལབ་སོང་ན་སྐད་ཆ་རྫོགས་ཚར་རེད། བོད་ཆོལ་ཁ་གསུམ་སྟེ་ཟེར་ལབ་སོང་ན་བོད་ཆོལ་ཁ་གསུམ་ཟེར་ལབ་པ་དེ་ལ་ལྷག་བཅས་ཀྱི་ཕྲད་དེ་སྐད་ཆ་གཞན་དག་ཞིག་ཡར་འཐེན་ཡོང་གི་རེད། ཆོལ་ཁ་གསུམ་ཡོད་རེད། དེ་དག་ནི་ལབ་མཁན་འདྲ་བོ་ཞིག་གོ་ཡིན་འདུག་བ། ཨོ་བོད་ཆོལ་ཁ་གསུམ་སྟེ་ནི་ང་ཚོ་ག་འགྲིག་པ། མདོ་སྟོད། མདོ་སྟོད། དང་ད་དུས་ཚོད་དེ་ན་ཁྱེད་རང་ཚོ་དེའི་རྗེས་ལ་དང་སྒྲ་དེ་ད་དཔེར་བརྗོད་དེ་ང་ཚོས་དུས་ག་ཟེར་ན་རོ། བྱེད་པ་གི་ནང་ལོགས་ནས་ང་ཚོས་ག་རེ་གམ་ངམ་དམ་ནང་རྒྱབ་ན་འགྲིག་གི་རེད། དང་སྒྲ་རྒྱབ་ན་འགྲིག་གི་རེད། ཁྱད་པར་ཅི་ཡོད་མ། མདོ་སྟོད་དང་མདོ་སྟོད་དམ་ག་རེ་ཁྱད་པར་ཅི་ཡོད་མ། མདོ་སྟོད་དང་། མདོ་སྨད། མདོ་སྨད། དང་མདོ་སྟོད་དང་མདོ་སྨད་དང་ཡང་མདོ་སྟོད་མདོ་སྨད་ཟེར་ན་འགྲིག་གི་རེད་བ། མདོ་སྟོད་དང་མདོ་སྨད་དང་། དབུས་གཙང་ངོ་ཟེར་ལབ་སྟེ། ཨོ། ད་དེ་ནང་ལོགས་དེ་དམ་བཅའ་ག་འདྲ་ཞིག་རེད་ཟེར། དམ་བཅའ་ག་འདྲ་ཞིག་རེད་ཟེར་དུས་ཟེར་ནས་ཁྱེད་རང་ཚོ་ལ་ཞུས་པ་འདྲ་ཟེར་ན། དེ་ནང་ལོགས་ག་རེ་བྱས་ཟེར་ན། ཁོས་དམ་བཅའ་ག་རེ་བྱས་རེད། ཁས་ལེན་ག་རེ་བྱས་རེད་ཟེར་དུས་བོད་ཆོལ་ཁ་གསུམ་ཡོད་རེད་ཟེར་ཏེ་ཁས་ལེན་བྱས་པ་རེད། དམ་བཅས་པ་རེད། ད་དེའི་རྗེས་ལ་ཕྲད་ཏེ་དེ་ལ་བལྟས་སོང་ནས་ཨ་ནི་བོད་ཆོལ་ཁ་གསུམ་པོ་དེ་ག་རེ་ཡིན་པ་དེ་རེ་རེ་བྱས་ནས་མར་གྲངས་ཀ་རྒྱག་དགོས་ཀྱི་རེད། བྱས་ཙང་དེ་ལ་ང་ཚོ་ག་རེ་ཟེར་ན་མདོ་སྟོད་དང་མདོ་སྨད་དང་དབུས་གཙང་ངོ་ཞེས་རེ་བྱས་གྲངས་ཀ་རྒྱག་མི་འདུག་འོ་དེ་འདྲ་ཅིག་ལ་ང་ཚོ་ག་རེ་ལབ་ཟེར་ན་དམ་བཅའ་ལྷག་བཅས་ཟེར་ལབ་ཀྱི་རེད་ད། ད་ག་ནང་བཞིན་དཔེ་བྱས་ན་དཀོན་མཆོག་གསུམ་སྟེ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་གྱི་རེད་བ། འོ་དེ་རེད། བསླབ་འབྲས་ཀྱི་འཛིན་གྲྭ་གསུམ་ནི་འཛིན་གྲྭ་དང་པོ་དང་འཛིན་གྲྭ་གཉིས་པ་དང་འཛིན་གྲྭ་བཞི་པ་ཟེར་འགྲོ་རེད་བ། བསླབ་འབྲས་ཀྱི་སྡེ་ཚན་གསུམ་ནི་སྔོན་འགྲོའི་སྡེ་ཚན་དང་བསླབ་འབྲས་ཀྱི་སྡེ་ཚན་གསུམ་སྟེ་སྔོན་འགྲོའི་སྡེ་ཚན་དང་སློབ་གྲྭ་འབྲིང་བ་དང་ཨ་ནི་སློབ་གྲྭ་ཆེ་བ་ཟེར་སླེབས་འདུག་བ། འོ་དེ་འདྲ་ཅིག་ལ་ང་ཚོ་ག་རེ་སོ་སོས་ཀྱི་སྔོན་ནས་གྲངས་གང་ཡང་རུང་བ་ཅིག་ཕྱོགས་བསྡོམས་ཅིག་ཁས་ལེན་བྱས། ཁས་ལེན་བྱས་པ་འདི་ལ་ནི་ཕྲད་ཏེ་དེ་དེ་གསུམ་འདི་བརྒྱབ། བརྒྱབ་ནས་ནི་ག་རེ་ཁས་ལེན་བྱས་པ་དེ་རེ་རེ་བྱས་མར་གྲངས་ཀ་བརྒྱབ་ནས་ཡོང་བ་དེ་ལ་ང་ཚོ་ག་རེ་ལབ་ཀྱི་རེད་ཟེར་ཟེར་ནི་དམ་བཅའ་ལྷག་བཅས་རེད་ད། ད་དམ་བཅའ་ལྷག་བཅས་ཀྱི་དཔེར་བརྗོད་ང་དེ་འདྲའི་ཅིག་ལ་བཞག་གིན་ད། དེ་རོ། ད་དེ་ནས་ང་ཚོ་དོན་ཚན་གསུམ་པ་འདི་ད་གཞན་འདྲེན་རེད། ཨོ་ཁེ། གཞན་འདྲེན་ལྷག་བཅས། ད་གཅིག་པ་གཅིག་རྐྱང་རེད་དེ། ལྷག་བཅས། ལྷག་བཅས་ཚང་མ་ལ་ཡོད། ད་དེའི་ཐད་དུ་ལ་ང་ཚོ་ག་རེ་མཚམས་སྦྱོར་ཟེར་ཚིག་ཅིག་ཐོས་པ་སླེབས་རེད། དེའི་ནང་ལ་དམ་བཅའ་ཟེར་ཞིག་སླེབས་རེད། དེའི་ནང་ལ་ག་རེ་གཞན་འདྲེན་ཟེར་ཞིག་ཐོས་པ་སླེབས་ཀྱི་འདུག་བ། འོ་ད་འདི་ཚོ་གོ་ཚོད་སོང་ན་ཨ་ནི་དཔེར་བརྗོད་ཏག་ཏག་ང་ཚོ་རྒྱག་ཐུབ་ཡ་ཆགས་འགྲོ་བ་རེད་ད། གཞན་འདྲེན་ཟེར་ལ་རེད། གཞན་འདྲེན་ཟེར་ལབ་དུས་དེའི་ཁ་ཐོག་འདྲ་བ་བྱས་ན་ང་ཚོ་གི་མཚམས་སྦྱོར་ཁ་ཐོག་ཡིན་ཟེར་ན། ལྷག་མ་འདྲེན་སྟངས་དེ་བྱ་བ་གཅིག་གིས་འདྲེན་དགོས་འདུག་བ། བྱ་བ་སྔ་མ་གཅིག་གིས་བྱ་བ་ཕྱི་མ་གཅིག་བྱ་བ་གཉིས་མཚམས་སྦྱར་དགོས་འདུག་བ། ད་ལྟ་འདིའི་སྐབས་སུ་འདྲ་བ་བྱས་ན་དམ་བཅའ་སྐབས་སུ་ན་གང་ཡང་རུང་བ་ཅིག་སོ་སོས་ཁས་ལེན་བྱས། གསུམ་ཡོད་རེད། བཞི་ཡོད་རེད། ལྔ་ཡོད་རེད་ཟེར་ཁས་ལེན་བྱས། ཨ་ནི་གསུམ་ག་རེ་ཡིན་པ། བཞི་ག་རེ་ཡིན་པ། ལྔ་ག་རེ་ཡིན་པ་དེ་རེ་རེ་བྱས་གྲངས་ཀ་རྒྱག་དགོས་འདུག་བ། གཅིག་ཀོ་ཏོ་ལ་ག་རེ་ཟེར་ན་གནས་སྟངས་འདྲ་ཅིག་བཞག་འདུག་བ། ཀོ་ཏོ་བཞག་འདུག་བ། ཆ་རྐྱེན་འདྲ་ཅིག་འདུག་བ། ད་ད་ལྟ་གཞན་འདྲེན་ལྷག་བཅས་ཟེར་ན་འདི་གཉིས་གཉིས་ཀྱི་ཁོངས་སུ་མ་གཏོགས་པའི་ག་རེ་ཡིན་ན་ཚང་མ་ག་རེ་གཞན་འདྲེན་ལྷག་བཅས་རེད། རེད་བ། ད་ང་ཚོས་ཀྱི་འགྲེལ་བཤད་དེ་ཡིན་ད། འགྲེལ་བཤད་དེ་ཡིན་ད། འགྲེལ་བཤད་དེ་དཔེ་བྱས་ན་དེ་འདྲ་འདྲ་ཞིག་སྟེ། ཕྲད། ཏེ། དེ། ཏེ། ཕྲད་ཏེ་དེ་དེ་གསུམ། ཕྲད་ཏེ་དེ་དེ་གསུམ། ལ། བརྟེན། ནས་ཟེར་བ། ཨོ། བརྗོད་བྱ། ལྷག་མ། བརྗོད་བྱ་ལྷག་མ། གཞན་ཞིག་ཡོད་པ་ཙམ། འདྲེན་པ་ལ་ཟེར། ལ་ཟེར་སུས་ཟེར་ག་རེ། ཟེར་སུས་ཟེར་ག་རེ། གཞན་འདྲེན་ལྷག་བཅས་རོ། འོ་དེ། ད་དཔེ་དེ་ག་རེ་ཟེར་ན། ཕྲད་དེ་ག་རེ་ཏེ་དེ་ཏེ་གསུམ་ཡིན་དགོས་པ་རེད། ད་ལྷག་བཅས་རོ་བ་དེ་འདྲ་ལྷག་བཅས་འགྲོ་བ་སོང་ཕྲད་ཏེ་དེ་གསུམ་ངེས་པར་དུ་དགོས་ཡ་ཞེས་ཆ་རྐྱེན་དང་པོ་དེ་བྱས། ཕྲད་ཏེ་དེ་ཏེ་གསུམ་ལ་བརྟེན་ནས་ཟེར་རོ། ད་འོ་ན། ག་རེ་ཚུར་འདྲེན་དགོས་རེད། ག་རེ་འཐེན་དགོས་རེད། ལྷག་མ་ག་རེ་ཡོད་པ་སྟོན་དགོས་རེད་ཟེར་ལབ་སོང་ན། བརྗོད་བྱ་ལྷག་མ་གཞན་ཞིག་བརྗོད་བྱ་ལྷག་མ་སྐད་ཆ་བཤད་ཀྱི་དོན་དག་ལྷག་མ་གཞན་དག་ཅིག་ཡོད་པ་ཙམ་ཅིག་ཚུར་སྟོན་དགོས་ཀྱི་རེད། ཡོད་པ་ཙམ་ཅིག་ཚུར་འདྲེན་དགོས་ཀྱི་རེད། འཐེན་དགོས་ཀྱི་རེད། རོ། སྟོན་དགོས་ཀྱི་རེད། འོ་དེ་འདྲ་ཅིག་ལ་ང་ཚོ་ག་རེ་གཞན་འདྲེན་ལྷག་བཅས་ཟེར། ད་ངས་དཔེར་བརྗོད་བཤད་ཀྱིན་ད་དཔེར་བརྗོད། དཔེར་བརྗོད་དགོས་ཀྱི་འགྲོ་ཤེ་ན་རེད། ད་དཔེར་བརྗོད་འགྲོ་ཤེ་ན་དཔེར་བརྗོད་དེ་ངས་དཔེར་བརྗོད་ཟེར་ན། དཔེར་བརྗོད་ལས་སླ་ཤོས་དེ་དཔེར་བརྗོད་དང་། དཔེ་བྱས་ན་ང་ནི། ང་ནི། བུ། སྟེ། ཁྱེད། ནི། བུ་མོ། འོ། དེ། དེའི་ནང་ལ་རྟགས་འགྲེང་བུ་སྟེ་དེ་རྒྱབ་འདུག་བ། དེ་རྟགས་གསར་དུ་རྟགས་འགྲེང་བུ་སྟེ་འདུག་བ། ང་ནི་བུ་སྟེ། ཁྱོད་ནི་བུ་མོའོ་ཟེར་ལ་རེད། འོ། ཕལ་སྐད་རྒྱག་གི་ན་ང་བུ་རེད་ཁྱོད་བུ་མོ་རེད་ཟེར་ཞིག་འདི་སྐད་ཆ་འདི་རེད། འོ་ང་བུ་རེད་ཟེར་ལ་ཟེར་ན་སྐད་ཆ་ད་ག་རང་ཙམ་བཤད་ན་འགྲིག་གི་རེད། ཁྱོད་བུ་མོ་རེད་ཟེར་སྐད་ཆ་འདི་མ་ལབ་ན་འགྲིག་གི་འདུག་བ། ཁོས་ག་ཟེར་ན། ང་བུ་རེད་ཟེར་དེ་གི་སྐད་ཆ་འདི་གི་ར་འགྲེང་བུ་རེད་ད་རེད་དེ་གི་ག་རེ་ཁྱོད་བུ་མོ་རེད་ཟེར་སྐད་ཆ་འདི་ཚུར་ལབ་དགོས་ཀྱི་ཡོད་བ་འདི་ག་རེ་ཁོས་ཤུགས་ལ་སྟོན་ཐུབ་སྟོན་དགོས་མ་རེད། ང་བུ་རེད་ཟེར་ལ་ཟེར་ན་སྐད་ཆ་ད་རྫོགས་འགྲོ་ད། ང་ནི་བུ་སྟེ་ཟེར་ལབ་སོང་ན། གསར་དུ་རྟགས་འགྲེང་བུ་སྟེ་དེ་ག་རེ་ཟེར་ན་སྐད་ཆ་གཞན་དག་ཅིག་ཡོད་རང་བཞིན་གྱིས་བསྟན་ཡོང་གི་འདུག་བ། བྱས་ཙང་ང་ནི་བུ་སྟེ་ཁྱོད་ནི་བུ་མོའོ། རེད་བ། འོ་དཔེ་བྱས་ན། ཕ་ཕྱོགས་རི་འདྲ་བྱས་ན་རི་དེ། རེད་བ། རི་དེ་སྟེང་ལ་ཡོད་པའི་གི་ཨ་ནི་སེམས་ཅན་དེ། ག་རེ། གཡག་གཡག་སྟེ། མདུན་ན་ཡོད་པའི་གི་སེམས་ཅན་དེ་ཁྱིའོ་ཟེར་ལབ་འདུག་བ། འོ་གཡག་སྟེ། དེ་ཕ་གི་གཡག་སྟེ་དེ་ནི་ཁྱིའོ་ཟེར་ཞུ་ར། འོ་དེ་ནི་གཡག་སྟེ་དེ་ནི་ཁྱིའོ་ཟེར་ལབ་གི་འདུག་བ། ད་ག་ནང་བཞིན་དེ་ནི་ཤར་ཏེ་དེ་ནི་ནུབ་བོ། རེད་བ། འོ་དེ་ནི་དེབ་སྟེ་དེ་ནི་སྨྱུ་གུའོ་ཟེར་ག་རེ་དཔེ་བརྗོད་བྱས་བྱས་འདུག་བ། ཕལ་སྐད་ཐོག་ནས་རྒྱག་གི་ན་དེ་དེ་རེད་དེ་དེ་རེད་དེ་དེ་རེད་ཟེར་འདུག་བ། འོ་རེད་ཟེར་གྱི་ཚབ་ལ་ག་རེ་ལྷག་བཅས་ཀྱི་ཕྲད་དེ་སྦྱར་སོང་ནས་ཨ་ནི་སྐད་ཆ་གཞན་དག་ཅིག་ཚུར་ཡ་ཡོད་པ་དེ་ཤུགས་ལ་འཐེན་ཡོང་གི་འདུག་ར། འོ་དེ་འདྲས་ཅིག་ལ་ང་ཚོ་ག་རེ་བེད་སྤྱོད་གཏང་གི་རེད་ཟེར་དུས་ཟེར་ནས་འདི་རེད་ད། གཞན་འདྲེན་ལྷག་བཅས། སྐད་ཆ་གཞན་དག་ཅིག་ཡོད་པ་ཅིག་སྐད་ཆ་གཞན་དག་ལྷག་མ་ཅིག་ཡོད་པ་ཚུར་ག་རེ་འདྲེན་པར་བྱེད་པའམ། འདྲེན་པ་ཟེར་ན་འཐེན་པར་བྱེད་པའི་དོན་རེད། སྟོན་པར་བྱེད་པ། འོ་དེ་འདྲ་ཅིག་ལ་ང་ཚོ་ག་རེ་ཟེར་ན་གཞན་འདྲེན་ལྷག་བཅས་ཟེར་ལབ་ཀྱི་རེད་ཡ། ད་དེ་རིང་ང་ཚོའི་སྐད་ཆ་བཤད་དེ་གྲོགས་པོ་ཚོ། མདོར་བསྡུས་ནས་བཤད་སོང་ན་དེ་ཚོ་ཚང་མ་འདི་སྔོན་ནས་བསྐྱར་ལྡབ་ཕྱིན་ཚར་ཡིན་ད། ད་དོན་སྦྱོར་དེ་དང་དཔེར་བརྗོད་དེ་ངས་བསྐྱར་ལྡབ་ཀྱི་ཐུང་ཐུང་བྱས་ནས་ཙམ་ཙམ་བཤད་ཀྱིན་ད་ང་ཚོ། བྱས་ཙང་དེ་རིང་ང་ཚོ་སྐད་ཆ་བཤད་དེ་དེ་འདྲ་ག་བ་སླེབས་བསྡད་ཡོད་ཟེར་ན་ལྷག་བཅས་ཀྱི་དོན་སྦྱོར་གྱི་སྒང་ལ་སླེབས་བསྡད་ཡོད་ད། དོན་སྦྱོར་དེ་ནང་ལ་ཁྱེད་ཚོ་དོན་གྱི་ཆ་ནས་ག་བ་ག་བ་འཇུག་གི་འདུག་དཔེར་བརྗོད་ག་འདྲ་ཞིག་བཀོད་དགོས་འདུག་འདི་དོན་དག་གཉིས་རང་གཉིས་ལྟ་ཡ་རེད། དོན་གྱི་ཆ་ནས་ག་བ་འཇུག་གི་འདུག་ཟེར་ཟེར་ནས་མཚམས་སྦྱོར་ལྷག་བཅས་ལ་འགྲོ་གི་འདུག་མཚམས་སྦྱོར་ལྷག་བཅས་ཟེར་དུས་ཟེར་ནས་བྱ་བ་གཉིས་མཚམས་སྦྱར་དགོས་རེད་ད། སྐད་ཆ་བཤད་དེ་གོ་ཟེར་དུས་བཤད་གོ་གཉིས་སླེབས་ཀྱི་འདུག་བ། དེ་འདྲའི་མཚམས་སྦྱོར་མཁན་ཅིག་དམ་བཅའ་ལྷག་བཅས་ཟེར་དུས་ཟེར་ནས་གནས་ཚུལ་གང་ཡང་རུང་བ་ཅིག་སོ་སོས་ཁས་ལེན་བྱས་འདི་མར་རེ་རེ་བྱས་ནས་མར་གྲངས་ཀ་བརྒྱབ་ཡོང་གི་འདུག་བ། འོ་དེ་ལ་དཔེ་བྱས་ན་མཛུབ་མོ་ལྔ་སྟེ། མཐེ་བོང་དང་བྱ་མཛུབ་དང་དཀྱིལ་མཛུབ་དང་ཕྱག་མཛུབ་དང་ཨ་ནི་སྲིན་མཛུབ་ཟེར་དུས་ཟེར་ནས་ག་རེ་རེ་བྱས་མར་གྲངས་ཀ་བརྒྱབ་ཡོང་གི་འདུག་བ། འོ་དེ་ཚོ་ཚང་མ་ག་རེ་དེ་ལ་ང་ཚོས་དམ་བཅའ་ལྷག་བཅས་ཟེར་ལྔ་ཡོད་རེད་ད་ཟེར། དང་པོ་དམ་བཅའ་གི་འདུག་བ། ཁས་ལེན་བྱེད་ཀྱི་འདུག་བ། ཁས་ལེན་བྱས་ཚར་བའི་རྗེས་ལ་ནི་ལྔ་པོ་དེ་ག་རེ་བྱས་ནས་རེད་འདུག་འདི་འདི་རེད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 ་ཟེར་བརྒྱབ་ཡོང་གི་འདུག་བ། དེ་ལ་དམ་བཅའ་རེད། གཞན་འདྲེན་ལྷག་བཅས་ཟེར་དུས་ཟེར་ནས། ཕྲད་ཏེ་དེ་ཏེ་གསུམ་དེ་ལ་བརྟེན་ནས་སྐད་ཆ་གཞན་དག་ཅིག་དོན་དག་གཞན་དག་ཅིག་ལྷག་མ་ཡོད་པ་ཙམ་སྟོན་པ་ཅིག་ལ་ཨ་ནི་ང་ཚོ་ག་རེ་ལྷག་བཅས་ཟེར་ལབ་ཀྱི་རེད། དཔེ་ཆ་བཞག་ན། དེ་ནི་ནག་པོ་སྟེ། དེ་ནི་དཀར་པོའོ། དེ་ནི་དམར་པོ་སྟེ། དེ་ནི་ནག་པོའོ་ཟེར། དེ་དམར་པོ་རེད། དེ་ནག་པོ་རེད། དེ་ནག་པོ་རེད། དེ་དཀར་པོ་རེད་ཟེར་ཞེས་རོ། འོ་རེད་ཟེར་ཚབ་ལྷག་བཅས་ཀྱི་ཕྲད་བྱས་སོང་ན་འདི་ལ་ང་ཚོ་ག་རེ། ཕྲད་ཏེ་དེ་ཏེ་གསུམ་དེ་གི་དོན་དག་གཞན་དག་ཅིག་ལྷག་མ་ཅིག་ཡོད་པ་ཙམ་སྟོན་གྱི་རེད། འོ་དེ་འདྲ་ཅིག་ལ་ང་ཚོ་ག་རེ་ལབ་དགོས་རེད། གཞན་འདྲེན་ལྷག་བཅས་ཡ། ད་དེ་ནས་ང་ཚོ་གྲོགས་པོ་ཚོ། འཛིན་གྲྭ་དྲུག་པའི་ཨ་བ་ཚོ་ལ་ང་ཚོ་དེ་རིང་ག་རེ་ཚར་སོང་ཟེར་ཟེར་ནས་ངས་དེ་འདྲ་ལྷག་བཅས་དེ་ཚར་ཚར་སོང་། ད་ལྷག་བཅས་ཀྱི་ཕྲད་འདི་དེ་འདྲ་འཛིན་གྲྭ་དྲུག་པའི་ཨ་བ་ཚོ་སྟབས་བདེ་བོ་རེད། དོན་ཚན་གསུམ་རང་གསུམ་རེད། ལྷག་བཅས་ཀྱི་ཕྲད་འདི་བེད་སྤྱོད་ཆེན་པོ་ནུས་པ་ཆེན་པོ་ཨ་ནི་སྐད་ཆ་མང་པོ་ཞིག་ག་རེ་ཉུང་ཉུང་བཟོ་ཡ་ལ་ཕན་ཐོགས་ཆེན་པོ་ཞིག་ཡོད་ཙང་ལྷག་བཅས་ཀྱི་ཕྲད་འདི་ཡག་པོ་བྱས་ནས་གཟིགས་དགོས་དེ་གནད་འགག་ཆེན་པོ་རེད་ཟེར་འདུག་ཅིག་ཞུ་ཡ་བྱས། ཨ་ནི་ང་ཚོ་གི་བསྐྱར་བཤད་ཀྱི་ཚུལ་དུ་ང་ཚོ་ག་རེ་རྒྱན་སྡུད་ཕྱིན་ཚར་སོང་། ཨ་ནི་ད་རིང་ལྷག་བཅས་ཕྱིན་པ་བྱས། ཨ་ནི་བདུན་ཕྲག་རྗེས་མ་འདི་ལ་ཨ་ནི་ང་ཚོ་རྒྱན་སྡུད་བྱས་རོ། རྒྱན་སྡུད་ཀྱི་ཆེད་དུ་འབྱེད་སྡུད། འབྱེད་སྡུད་ཀྱི་རྗེས་ལ་འབྱུང་ཁུངས་རེད། འབྱུང་ཁུངས་རྗེས་ལ་འབོད་སྒྲ་རེད། བྱས་ཙང་། བདུན་ཕྲག་རྗེས་མ་དེ་ལ་ང་ཚོ་ག་རེ་འགྲོ་གི་ཡིན་པ་ཟེར་དུས་བྱས་ནས་རེད་བ། འབྱེད་སྡུད་དེ། དེའི་སྔོན་དེ་ནས་ང་ཚོས་ཀྱི་དང་སྒྲ་དེ་ག་གཞན་དག་སློབ་ཚན་གཞན་དག་ཚོའི་ནང་ལ་ང་ཚོ་དེ་འབྲེལ་བ་ཆགས་འགྲོ་སོང་། ད་ལྟའི་གི་འབྱེད་སྡུད་དེ་གི་ཚོ་ན་ར་སྟབས་བདེ་བོ་རེད། སྟབས་བདེ་པོ་ཡོད་པ་སོང་ཙང་རེད་བ། སྟབས་བདེ་པོ་ཡོད་པ་སོང་ཙང་འབྱེད་སྡུད་འདི་དང་ཨ་ནི་ང་ཚོ་འདི་ག་རེ་མ་གི་གི་འབོད་སྒྲ་བྱོས་རེད་བ། ཨོ་འབོད་སྒྲ་འདི་མཉམ་དུ་བསྡོམས་ཟེར་ནས་སློབ་ཚན་གཅིག་ལ་ཕྱིན། ཨ་ནི་འབྱུང་ཁུངས་འདི་ཁོ་རང་སློབ་ཚན་ལོགས་ཀ་ཅིག་ལ་འགྲོ་གིན་གདའ། བྱས་ཙང་འབྱེད་སྡུད་དང་འབོད་སྒྲ་འདི་གཉིས་གཉིས་ཆ་ལ་དཔེ་དེ་ཞེ་པོ་གི་དཀའ་ལས་ཁག་པོ་གང་ཡོད་མ་རེད། ཁོ་སྟབས་བདེ་བོ་རེད། བྱས་ཙང་ང་ཚོ་ཚོགས་ཐེངས་གཅིག་གི་ནང་ལོགས་འདི་གཉིས་ཆ་ཨ་ནི་ང་ཚོ་ག་རེ་ངོ་སྤྲོད་བྱས་པ་ཡིན་ན་ཕལ་ཆེར་ང་ཚོ་ག་རེ་ངོ་སྤྲོད་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཨོ་འདུག་བྱས་ནས་ང་ཚོ་བདུན་ཕྲག་རྗེས་མའི་གི་སློབ་ཚན་འདི་འཛིན་གྲྭ་དྲུག་པའི་ཨ་བ་ཚོ་ད་ག་རང་ཡིན་ད། ཨོ། ཟེར་ན་དཀྱིལ་དེར་འབྱུང་ཁུངས་དེ་ཕར་བཞག་འབྱུང་ཁུངས་དེ་ང་ཚོ་ག་རེ་ཚོགས་ཐེངས་གང་ཐང་ཅིག་བཏང་ན་མི་ཆོག་ང་ཚོ་དུས་ཚོད་བཏང་ཐུབ་ཡ་ཡོད་མ་རེད་བ། བྱས་ཙང་ང་ཚོ་ག་རེ། འབྱེད་སྡུད་དང་འབོད་སྒྲ་དེ་གཉིས་མཉམ་དུ་ཁྲིད། ཨ་ནི་འབྱུང་ཁུངས་དེ་སློབ་ཚན་ལོགས་ཀ་ཞིག་འདུག་བྱས་ན་ང་ཚོ་ག་རིམ་པ་འདུག་སེ་འགྲོ་ཡ་ད། འོ་འདུག་བྱས་ནས་ཐུགས་ལ་ངེས་རོགས་གནང་། ཡ་ད་དེ་ནས་ངས་སློབ་ཚན་དེ་ཚར་སོང་། ཨ་ནི་ཁྱེད་ཚོ་དྲི་བ་ཡོད་ཟེར་ན་དྲི་བ་དེ་ནས་བཞག་གིན་བཞག་གིན་གནང་རོགས་ཞུ་ཡ། ལགས་སོ། ཐུགས་རྗེ་ཆེ།